This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། མཛའ་ཞིང་བརྩེ་བའི་གསན་མཁན་ལྷན་རྒྱས་ཚོ། རབ་བྱུང་17པའི་ས་ཁྱི་ལོའི་གནམ་ལོ་གསར་ཚེས་ལ་བཀྲ་ཤིས་བདེ་ལེགས་ཀྱི་འཚམས་འདྲི་ཞུ་རྒྱུ་དང་། ང་ལེ་ཚན་འདིའི་མདོ་འཛིན་པ་སྟག་ལྷ་རྒྱལ་ཡིན། ཁྱེད་རྣམ་པས་ད་ལྟ་གསན་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གངས་ལྗོངས་གླེང་སྟེགས་ཞེས་པའི་ཆེད་སྒྲིག་ལེ་ཚན་དེ་ཡིན། དེ་རིང་ནི་བོད་རྒྱལ་ལོ་2145། རབ་བྱུང་17པའི་ས་ཁྱི་ལོའི་བོད་ཟླ་དང་པོའི་ཚེས་1དང་། ཕྱི་ལོ་2018ལོའི་ཟླ་2པའི་ཚེས་16རེས་གཟའ་པ་སངས་རེད། རྣམ་པ་ཚོས་གངས་ལྗོངས་གླེང་སྟེགས་ཞེས་པའི་ཆེད་སྒྲིག་གི་ལེ་ཚན་འདིར་གསན་རྒྱུར་ངས་ལྷག་བསམ་རྣམ་དག་གིས་དགའ་བསུ་ཞུ་གི་ཡོད། གསན་མཁན་ལྷན་རྒྱས་ཚོ། ཐེངས་འདིའི་གངས་ལྗོངས་གླེང་སྟེགས་ཀྱི་ནང་དུ། བོད་མདོ་དབུས་ཁམས་གསུམ་དུ་རྩིས་ལུགས་གཅིག་ཀྱང་རྩིས་སྟངས་མི་གཅིག་པའི་རྒྱུ་མཚན་གྱིས་དུས་ཆེན་མཐའ་དག་མི་གཅིག་པས། འོ་ན་རྩིས་སྟངས་གཅིག་གྱུར་བྱེད་དགོས་ན་ཇི་ལྟར་བྱེད། གཅིག་གྱུར་བྱས་ན་དགེ་མཚན་དང་མ་བྱས་ན་གནོད་སྐྱོན་ཅི་ཡོད། དེ་བཞིན་དུ་རྩིས་སྟངས་མི་གཅིག་པའི་དབང་གིས་བོད་མདོ་དབུས་ཁམས་གསུམ་དུ་ལོ་གསར་དུས་སྟོན་དེ་དུས་གཅིག་ལ་འཁེལ་གྱི་མེད་པས། ལོ་གསར་གཅིག་གྱུར་བྱེད་དགོས་ན་ཇི་ལྟར་བྱེད་དགོས། ལོ་གསར་གཅིག་གྱུར་བྱས་ན་དེ་ལ་དགེ་མཚན་དང་མ་བྱས་ན་སྐྱོན་ཅི་ཞིག་ཡོད་པ་ལ་སོགས་པའི་ཐད་ལ་སྐར་རྩིས་ཆེད་མཁས་པ་དང་མཉམ་དུ་བགྲོ་གླེང་བྱེད་རྒྱུ་ཡིན། གསན་མཁན་རྣམ་པ་ཚོ། ད་གཞུག་ནས་ལྕགས་མོ་མཚོ་ར་བོད་ཀྱི་བདུན་ཕྲག་འདིའི་ནང་འཛམ་གླིང་གང་སར་བྱུང་བའི་བོད་དོན་གྱི་རྩིས་གནས་ཚུལ་གལ་ཆེན་ཁག་ཅིག་བཤད་རྒྱུ་རེད། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་གིས་བོད་རྒྱལ་ལོ་2145། རབ་གནས་ས་ཁྱི་ལོ་གི་གནམ་ལོ་གསར་དུ་བཞད་པའི་རྟེན་འབྲེལ་དུས་སྟོན་ལ་བོད་མི་ཡོངས་ལ་བཀྲ་ཤིས་བདེ་ལེགས་ཀྱི་འཚམས་འདྲི་ཞུས་ཡོད་པ་རེད། སྲིད་སྐྱོང་བློ་བཟང་སེང་གེ་གི་ལོ་གསར་གྱི་བཀྲ་ཤིས་བདེ་ལེགས་ཀྱི་འཚམས་འཕྲིན་དེའི་ནང་། ངས་བཀའ་ཤག་གི་ཚབ་བྱས་ནས་ང་ཚོ་གི་ཆེས་སྙིང་ནས་གུས་བརྩི་ཞུ་ཡུལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུ་ཁྲིད་པའི་ཆོས་བརྒྱུད་ཆེན་པོ་བཞི་དང་གཡུང་དྲུང་བོན་དང་བཅས་པའི་བླ་ཆེན་རྣམ་པ། བོད་མིའི་སྒྲིག་འཛུགས་ཀྱི་དམངས་གཙོ་གི་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་གིས་གཙོས་པའི་གཞིས་བྱེས་གཉིས་སུ་གནས་པའི་རང་རིགས་རྒྱ་ཆེའི་སེར་སྐྱ་མི་མང་ཡོངས་དང་། དེ་བཞིན་རྒྱལ་སྤྱི་དང་བོད་དོན་ལ་རྒྱབ་སྐྱོར་གནང་མཁན་དང་། ལྷག་པར་དུ་རྒྱ་གར་གཞུང་མང་གཉིས་ཀྱི་བཀའ་དྲིན་སྙིང་བཅངས་ཀྱི་ཐོག་ས་ཁྱི་ལོའི་གནམ་ལོ་རང་ཕྱི་ལ་གསར་དུ་བཞད་པར་བཀྲ་ཤིས་བདེ་ལེགས་ཀྱི་འཚམས་འདྲི་ཞུ་བ་དང་སྦྲགས། ད་ལོ་ནི་ཕྱི་ལོ་2000གི་ལོར་བོད་ནང་བོད་མི་ཚོས་རང་དབང་སྒེར་ལངས་ཀྱི་དུས་དྲན་ཐེངས་10པ་དང་། རྒྱ་ནག་དམར་པོའི་དཔུང་དམག་གིས་བོད་ཐོག་ཁྲག་དྲི་བྲོ་བའི་དྲག་གནོན་བཙན་བཟུང་བྱས་ཏེ། ལོ་ངོ་60འཁོར་བའི་དུས་དྲན་ལ་འཁེལ་གྱི་ཡོད། ཡིན་ན་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ངལ་འཛེམ་མེད་ཀྱིས་འབད་བརྩོན་དང་དབུ་ཁྲིད་དང་། བོད་མིའི་ཞུམ་པ་མེད་པའི་སྙིང་སྟོབས་ལ་བརྟེན་ནས། བོད་མིའི་རང་དབང་གི་འཐབ་རྩོད་ཀྱི་ལས་འགན་དེ་བརྟན་པོར་གནས་ཡོད་ལ། ང་ཚོས་མུ་མཐུད་དེ་བློ་སྟོབས་འགྱུར་བ་མེད་པའི་ཆོད་སེམས་དང་གཅིག་སྒྲིལ་གྱི་ཐོག་ནས་མདུན་སྐྱོད་བྱེད་དགོས་ཞེས་གསུངས་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་13ནམ་མཁའ་གནས་གྱུར་པ་ཞེས་པའི་སྐུ་པར་འགྲེམས་སྟོན་ཞིག་ཐུ་བ་སྤྱི་མཐུན་རྒྱལ་ཁབ་ཀྱི་རྒྱལ་ས་ནས་ཐེངས་གཉིས་ལ་འགྲེམས་སྟོན་གནང་ཡོད་པ་རེད། ས་གནས་བོད་དོན་རྒྱབ་སྐྱོར་ཚོགས་པའི་མཐུན་འགྱུར་དང་འབད་བརྩོན་འོག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཞི་བདེའི་ལམ་སྟོན་དང་རེ་བའི་བརྡ་ལན་ཡུལ་དེའི་ཐག་རིང་གི་ས་ཆ་སྦེ་ཐེ་ག་དང་སྦ་རན་ཁེམ་ཆིག་སོགས་སུ་འགྲེམས་སྟོན་གནང་ཐུབ་ཡོད་པ་རེད། འགྲེམས་སྟོན་དེའི་ཐོག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་འཛམ་གླིང་ས་ཕྱོགས་གང་སར་ཆིབས་ཞལ་དུ་ཡོད་པའི་སྐུ་སྒེར་གྱི་པར་བ་བསྟན་འཛིན་ཆོས་འབྱོར་ལགས་དང་། ཨུ་རུ་སུའི་མོ་སི་ཁོ་རུ་གནས་སྡོད་པའི་པར་བ་དང་བོད་ཀྱི་ཐེབས་རྩ་ཁང་གི་འགན་འཛིན་ཨེན་གོར་ཡོན་ཆོ་ལོ་བུ་ཁོང་གཉིས་ཀྱིས་པར་བརྒྱབ་པའི་གོང་ས་མཆོག་གི་སྐུ་པར་ཁག་ཅིག་ཡིན་པ་རེད། འགྲེམས་སྟོན་དེའི་ནང་གོང་ས་མཆོག་གི་སྐུ་པར་རེ་རེའི་སྟེང་གོང་ས་མཆོག་གི་ལག་ཤུལ་དང་ཕྱག་དེབ་ཁག་ནས་བདམས་པའི་གསུང་དུམ་རེ་རེ་ཨུ་རུ་སུ་དང་ཐུ་བ་གི་སྐད་ཡིག་ཐོག་བསྒྱུར་ཡོད་པ་རེད། ས་ཁུལ་དེ་དག་གི་ས་གནས་ཀྱི་སློབ་གྲྭའི་དགེ་རྒན་དང་དཔེ་མཛོད་དོ་དམ་པ། སྤྱི་ཚོགས་ཞབས་ཕྱི་སོགས་ཀྱིས་གོང་ས་མཆོག་གི་འཛམ་གླིང་ཀུན་ཁྱབ་ཀྱི་འགན་འཁུར་དང་ནང་བསམ་བློའི་རིན་ཐང་གི་ལྟ་གྲུབ་དེ་དག་གཙོ་བོ་ཡིན་པ་ན་གཞོན་ཚོར་འགྲེལ་བརྗོད་དང་བརྒྱུད་བསྒྲགས་ཀྱི་སྡིངས་ཆ་བཟང་བོ་ཞིག་ཡོང་གི་ཡོད་པ་རེད། དོན་གྲུབ་དབང་ཆེན་ལ་ཨ་མེ་རི་ཀའི་གྲོས་ཚོགས་འཐུས་མི་ནན་སི་ཕེ་ལོ་སི་གིས་གཙོས་པའི་དེ་མིན་གྱི་གྲོས་ཚོགས་འཐུས་མི་གིས་མཇལ་འཕྲད་དང་འཚམས་འདྲི་གནང་ཡོད་པ་རེད་འདུག། བོད་མིའི་སྒྲིག་འཛུགས་ཀྱི་དྲ་གནས་ཀྱི་ཐོག་ལ་གནས་ཚུལ་འཁོད་པར་གཞིགས་ན། ཕྱི་ཚེས་13གི་ཉིན་ཨ་མེ་རི་ཀའི་གྲོས་ཚོགས་འོག་མ་གི་དམངས་གཙོ་ཚོགས་པའི་དབུ་ཁྲིད་ལྕམ་ནན་སི་ཕེ་ལོ་སི་གིས་འཇིགས་སྐྲག་ཞེས་པའི་གློག་བརྙན་བཟོ་མཁན་དང་ཆབ་སྲིད་བཙོན་ཟུར་དོན་གྲུབ་དབང་ཆེན་ལ་མཇལ་འཕྲད་ཀྱིས་སྣེ་ལེན་གནང་ཡོད་པ་མ་ཟད། ཨ་མེ་རི་ཀའི་གྲོས་ཚོགས་འཐུས་མི་སྐུ་ཞབས་ཇེ་མི་སི་མི་ཁི་གྷ་རོན་གྱིས་ཀྱང་དོན་གྲུབ་དབང་ཆེན་དང་མཇལ་འཕྲད་གནང་བ་དང་བསྟུན་ནས་གསུངས་དོན། བོད་དང་བོད་མི་ཚོ་ལ་རྒྱབ་སྐྱོར་ཞུ་རྒྱུ་ནི་ངའི་དམ་བཅའ་ཡིན། ཁོང་དང་གྲོས་ཚོགས་ཀྱི་འཐུས་མི་ཁག་ཅིག་ན་ནིང་རྒྱ་ནག་དང་བོད་དུ་ཕེབས་སྐབས་ཐུག་འཕྲད་བྱུང་བའི་རྒྱ་ནག་གི་དཔོན་རིགས་རྣམས་ལ་ཨ་རིའི་གྲོས་ཚོགས་ཀྱི་ངོས་ནས་ག་དུས་ཡིན་ཡང་གོང་ས་མཆོག་ལ་རྒྱབ་སྐྱོར་ཡོད་པ་དང་། བོད་མི་མང་གི་བདེ་སྡུག་ལས་དབང་ལ་སེམས་ཁུར་དང་། བོད་མི་མང་ལ་ཡིད་ཆེས་བྱེད་ཀྱི་ཡོད་པ་ནན་བརྗོད་གནང་ཡོད་ཚུལ་དང་། བོད་དང་བོད་མི་ཚོ་ལ་སེམས་གཏིང་ནས་གདུང་སེམས་མཉམ་སྐྱེད་དང་རྒྱབ་སྐྱོར་ཡོད་པའི་རྣམ་པ་ཤུགས་ཆེན་པོ་བསྟན་ཡོད་པ་རེད། ཐེངས་འདིར་དོན་གྲུབ་དབང་ཆེན་གྱི་མཉམ་དུ་བྱང་ཨ་མེ་རི་ཀའི་སྐུ་ཚབ་དོན་གཅོད་དངོས་གྲུབ་ཚེ་རིང་དང་། རྒྱ་རིགས་འབྲེལ་མཐུད་པ་ཀུན་དགའ་བཀྲ་ཤིས། དེ་བཞིན་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་སོགས་གནད་ཡོད་མི་སྣ་ཁག་ཅིག་བཅར་ཡོད་པ་རེད། དོན་གྲུབ་དབང་ཆེན་གྱིས་སྐུ་ཞབས་ཇེ་མི་སི་མི་ཁི་གྷ་ཝུན་གྱིས་གཙོས་པའི་ཨ་མེ་རི་ཀའི་གྲོས་ཚོགས་ཀྱིས་བོད་ལ་རྒྱབ་སྐྱོར་ཤུགས་ཆེན་པོ་གནང་གི་ཡོད་པ་དང་། ལྷག་པར་དུ་ཁོང་གིས་རྒྱབ་སྐྱོར་ཤུགས་ཆེན་པོ་གནང་གི་ཡོད་པ་ང་སོགས་བོད་མི་མང་གིས་གསལ་པོ་ཤེས་ཀྱི་ཡོད། ང་རང་རང་དབང་ལུང་པར་སླེབས་ཐུབ་ཡོད་ཀྱང་། ད་དུང་དཀའ་སྡུག་མྱངས་དང་མྱོང་བཞིན་པའི་བོད་ཀྱི་ཆབ་སྲིད་བཙོན་པ་དང་གཞིས་ལུས་མི་མང་གི་བདེ་སྡུག་གི་སླད་སྔར་ལས་ཤུགས་ཆེ་བའི་རྒྱབ་སྐྱོར་གནང་རོགས་གནང་། དེ་ནི་གཞིས་ལུས་མང་ཚོགས་ཀྱི་རེ་བ་ཡིན་ཞེས་ཡར་ཞུ་བྱས་ཡོད་པ་རེད། གསན་མཁན་ལྷན་རྒྱས་ཚོ་བདེ་མོ་ཡིན་ན། ང་སྟག་ལྷ་རྒྱལ་ཡིན། ལེ་ཚན་ངོ་མ་ཞུ་བའི་གོང་དུ། བོད་རྒྱལ་ལོ་2145རབ་བྱུང་17པའི་ས་ཁྱི་ལོའི་གནམ་ལོ་གསར་ཚེས་ལ་གསན་མཁན་ལྷན་རྒྱས་ཡོངས་ལ་བཀྲ་ཤིས་བདེ་ལེགས་ཀྱི་འཚམས་འདྲི་ཞུ་རྒྱུ་ཡིན། དེ་རིང་གི་གངས་ལྗོངས་གླེང་སྟེགས་ཀྱི་ནང་དུ། བོད་མདོ་དབུས་ཁམས་གསུམ་དུ་རྩིས་ལུགས་གཅིག་ཀྱང་རྩིས་སྟངས་མི་གཅིག་པའི་རྒྱུ་མཚན་གྱིས། དུས་ཆེན་མཐའ་དག་མི་གཅིག་པས། འོ་ན་རྩིས་སྟངས་གཅིག་གྱུར་བྱེད་དགོས་ན་ཇི་ལྟར་བྱེད། གཅིག་གྱུར་བྱས་ན་དགེ་མཚན་དང་མ་བྱས་ན་གནོད་སྐྱོན་ཅི་ཡོད། དེ་བཞིན་དུ་རྩིས་སྟངས་མི་གཅིག་པའི་དབང་གིས། བོད་མདོ་དབུས་ཁམས་གསུམ་དུ་ལོ་སར་དུས་སྟོན་དེ་དུས་གཅིག་ལ་འཁེལ་གི་མེད་པས། ལོ་སར་གཅིག་གྱུར་བྱེད་དགོས་ན་ཇི་ལྟར་བྱེད་དགོས། ལོ་སར་གཅིག་གྱུར་བྱས་ན་དགེ་མཚན་དང་མ་བྱས་ན་གནོད་སྐྱོན་ཅི་ཞིག་ཡོད་པ་ལ་སོགས་པའི་ཐད་ལ། སྐར་རྩིས་ཆེད་མཁས་པ་དང་མཉམ་དུ་བགྲོ་གླེང་བྱེད་རྒྱུ་ཡིན། དེ་རིང་གི་གདན་ཞུ་སྐུ་མགྲོན་ནི། ཨ་རིའི་ཝིར་ཇི་ནི་ཡ་མངའ་སྡེའི་ཤར་ལོ་སི་གྲོང་ཁྱེར་ན་ཡོད་པའི་བཀྲ་ཤིས་ཆོས་གླིང་ཆོས་ཚོགས་ཀྱི་འགན་འཛིན་ཇོ་ནང་པའི་མཁན་པོ་ངག་དབང་རྡོ་རྗེ་ལགས་ཡིན། མཁན་པོ་ངག་དབང་རྡོ་རྗེ་ལགས་ཀྱིས་དུས་འཁོར་དང་དམིགས་བསལ་སྐར་རྩིས་དང་རྒྱ་ནག་ཤིང་རྩིས་ལ་སློབ་སྦྱོང་མཐར་ཐུག་གནང་ཡོད་པ་རེད། མཁན་པོ་ངག་དབང་རྡོ་རྗེ་གིས་ཁ་པར་བརྒྱུད་དེ་རིང་གི་ལེ་ཚན་ནང་མཉམ་ཞུགས་གནང་ཡོད། མཁན་པོ་དེ་རིང་གངས་ལྗོངས་གླེང་སྟེགས་སུ་ཕེབས་པར་དགའ་བསུ་དང་བཅས། དེ་རིང་གནམ་ལོ་གསར་ཚེས་འཁེལ་བསྡད་ཡོད་གི། ཐོག་མར་འདི་མཁན་པོ་ངག་དབང་རྡོ་རྗེ་ལ་གནམ་ལོ་གསར་ཚེས་ལ་བཀྲ་ཤིས་བདེ་ལེགས་ཞུ་ནི་ཡིན། ཡ་ཡ། བཀའ་དྲིན་ཆེ། དེ་ན་ད་དེ་རིང་ངས་ར་གོ་སྐབས་འདི་བཟུང་ད་ལ་བཤད་འདོད་ནི་གཅིག་ཡོད་ནོ། ཨ་ནི་ང་ཚོ་ད་ད་ལྟའི་ཆར་ལ་ལོ་གསར་གཅིག་གྱུར་མིན་ན་ཡང་། ཨ་ནི་སྐད་དང་ཡི་གེ་ད་ག་ནང་བཞིན་ལོ་རྒྱུས་ཀྱི་བྱུང་བ། ད་ལྟའི་ཡང་ཨ་ཡ་གནས་སྟངས། ཨ་ནི་མ་འོངས་པའི་དམིགས་འདུན་ལ་སོགས་པ་ཚང་མ་གཅིག་པ་ཡིན་ནི། བོད་གངས་ཅན་པ་ཡོངས་ལ་གནམ་ལོ་གསར་དུ་ཚེས་པའི་དུས་བཟང་དེ་ལ་ད་ང་རང་གི་ངོས་ནས་ཨ་ནི་ཚང་མ་ལ་འཚམས་འདྲི་ཞུ་ཡ་ཡིན། ཐུགས་རྗེ་ཆེ། ད་གོང་ནས་མཁན་པོ་གིས་གསུངས་པ་ནང་བཞིན་རེད། བོད་ད་གཉའ་ཁྲི་བཙན་པོ་གི་རྒྱལ་རྒྱུད་དེ་ཆད་དེ་ལས་བོད་སིལ་བུར་འཐོར་ཏེ་ལོ་ངོ་ད་1000་ལྷག་གི་རིང་དུ། ད་རྩ་བའི་ཆ་ནས་འུ་ཚོའི་རིག་གཞུང་གཅིག་པ་རེད། ཆོས་ལུགས་གཅིག་པ་རེད། གོམས་གཤིས་ར་གཅིག་པ་རེད། མདོར་ན་འཇིག་རྟེན་གྱི་ལྟ་བ་ཡི་གོ་གཅིག་རེད། ཡིན་ན་ད་གཅིག་གྱུར་གྱི་ཆབ་སྲིད་ཀྱི་འཛིན་སྐྱོང་ཟིག་རེད། གཅིག་གྱུར་གྱི་སྤྱི་ཚོགས་ཀྱི་འཕེལ་ཕྱོགས་ཟིག་གཅིག་གྱུར་གྱི་སྤྱི་ཚོགས་ཀྱི་ལྟ་བ་ཟིག་བྲལ་སོང་ངེ་ད་ལས། རྒྱལ་ཁབ་ཀྱི་འདུ་ཤེས་མེད་ལ་མི་རིགས་ཀྱི་འདུ་ཤེས་ཡང་མེད་པའི་གནས་སྟངས་དེ་མོ་ཟིག་ཆགས་ནི་གི་མི་ཚད། རྒྱལ་ཁབ་ལས་སྡེ་བ་དང་ཚོ་བ་གཙོ་བ། མི་རིགས་ལས་ཁྱིམ་ཚང་དང་མི་ཚང་གཙོ་བའི་རྣམ་པ་ཟིག་ར་ཤར་བཏང་ཟིག་མཚམས་ཟིག་དེ་མིན་གངས་ཅན་ལྗོངས་ཀྱི་ད་ཅིག་ས་རྒྱ་འདི་ཆེ་དྲགས་པ། གངས་ཅན་པའི་མི་འབོར་འདི་ཉུང་དྲགས་པ། དེ་མིན་ནས་རི་མཐོ་བ། ལ་གཟར་བ། ཆུ་ཆེ་བ། གངས་མཐུག་པའི་ད་རང་བྱུང་ཁོར་ཡུག་གི་བཀག་རྒྱ་གི་དབང་གིས་ཕན་ཚུན་བར་ཡང་འབྲེལ་འདྲིས་འདི་དག་ཧ་ཅང་ཉུང་དྲགས་པ་ལ་སོགས་པའི་གནས་སྟངས་འོག་མདོ་དབུས་ཁམས་གསུམ་མམ་ཡང་ན་ཅིག་སྟོད་དབུས་ཁམས་གསུམ་གྱི་བོད་མིའི་སྤྱི་ཚོགས་སུ་གཞི་རྩའི་ཆ་ནས་འགྱུར་ལྡོག་ཆེན་པོ་ཟིག་བྱུང་མེད་ཁར། ཡང་མི་རིགས་གཞན་དང་རིག་གཞུང་གཞན་ལ་འབྲེལ་བ་མང་བོ་ཟིག་བྱུང་ནོ་གི་རྐྱེན་གྱིས་བོད་མིའི་འཚོ་བ་རོལ་སྟངས་དང་བསམ་བློ་གཏོང་སྟངས། ཐ་ན་སེམས་ཁམས་ལ་སོགས་པ་ཡང་ཤུགས་རྐྱེན་གང་ལ་གང་བྱུང་ཟིག་ཐེབས་སོང་ཟིག་དེ་བཞིན་དུ་ཤེས་མ་ཤེས་ཀྱི་མཚམས་སུ་ཅིག་ཨ་མདོ་གི་ཁ་དཔེ་རེད། ཅིག་སྡེ་བ་རེ་ལ་ལུགས་སྲོལ་རེ་ཟེར་གོ་ནོ་གི་གནས་སྟངས་དེ་མོ་ཟིག་ཆགས་ནས་མི་ཚད། ད་བོད་མིའི་འགྲོ་འདུག་སྤྱོད་གསུམ་དེ་དག་ར་ད་འགྱུར་བ་གང་ལ་གང་འཚམ་ཆགས་ཡོད་གི། ད་དཔེར་ན་ད་ལྟ་ཅིག་ལྷ་ས་ར་མདོ་སྨད་གཉིས་ཀ་ཅིག་རྩིས་ལུགས་མི་གཅིག་ནོ་གི་རྐྱེན་ལས་བྱུང་ནོ་གི་ཨ་མདོ་གི་ལོ་སར་ཟེར་ཟིག་ར་ལྷ་ས་གི་ལོ་སར་ཟེར་ཟིག་འདི་མོ་གཉིས་ཡོད་ནོ་གི་འདི་དེའི་མཚོན་རྟགས་གཅིག་རེད་བསམ་གི། ད་སྐབས་སུ་བབ་པའི་བརྗོད་བྱ་རེད། རྩིས་ལུགས་གཅིག་གྱུར་དང་ལོ་སར་གཅིག་གྱུར་དེའི་སྟེང་བ་ཡོང་ན། ད་ལྟའི་བོད་ཀྱི་གནས་སྟངས་འདིའི་འོག་ནས་ཅིག་བོད་མི་མང་ཟིག་གིས་ཅིག་ལོ་སར་གཅིག་གྱུར་ཡེད་དགོས་གི་ཟེར་དེ་མོ་ཅིག་གླེང་སློང་མང་ཟིག་གི་ཡོད་གི། ད་ལོ་སར་གཅིག་གྱུར་ཡེད་དགོས་ན་ཐོག་མར་འདི་རྩིས་ལུགས་རྩིས་རྒྱག་སྟངས་འདི་གཅིག་གྱུར་ཡེད་དགོས་གི་བསམ་གི། རྒྱུ་མཚན་དེ་ཡང་ད་ལས་ཀྱི་བཀའ་བོ་ཆེ་ལ་ནན་གྱིས་བརྩི་སྟེ་རྩིས་ལུགས་རྩིས་སྟངས་ཀྱི་ཐད་ནས་ཅུང་ཞིག་གླེང་ན། མཁན་པོ་ཐོག་མར་འུ་ཚོ་ནམ་རྒྱུན་ཟེར་གོ་ནོ་གི་དུས་འཁོར་སྐར་རྩིས་ཟེར་གོ་ནོ་གི་དེ་ཆི་མོ་ཟིག་ཟེར་གོ་ནི། ད་དེའི་ངོ་སྤྲོད་ཟིག་ཅིག་མདོར་བསྡུས་ཟིག་གནང་ན། ཡ་ཡ། ད་སྤྱིར་བཏང་གི་ད་ཉིད་ཀྱི་འདི་མོ་ཅིག་ཁ་པར་གི་ཁ་བརྡ་ཟིག་གི་ཐོག་ནས་དུས་འཁོར་སྐར་རྩིས་ངོ་སྤྲོད་ཟིག་དགོས་ན། དེ་མོ་ཅིག་སྟབས་བདེ་མོ་ཟིག་མ་རེད། ད་ཡིན་ན་ར་ཅིག་མདོར་བསྡུས་འདྲ་བོ་ངོ་སྤྲོད་ཟིག་ཡིན་ན། སྤྱིར་བཏང་གི་དུས་འཁོར་སྐར་རྩིས་ཟེར་གོ་རྒྱུ་འདི་ཐུན་མོང་གི་རིག་གནས་ཤིག་རེད། ཕྱི་ནང་ཐུན་མོང་གི་རིག་གནས་ཤིག་རེད། ད་ཡིན་ན་དེང་སྐབས་ད་ཆ་གི་བོད་ཀྱི་སྐར་རྩིས་ཟེར་རིགས་འདི་གྲགས་བསྡད་ཡོད་ནོ་འདི་ཕྱི་ལོ་1027་ཡར་མར་དུ་ལ་ཨ་ནི་དུས་འཁོར་དེ་བོད་དུ་དར་བ་ནས་བཟུང་སྟེ། ད་དུས་འཁོར་ལུགས་ཀྱི་སྐར་རྩིས་དེ་བོད་ལ་དར་བཏང་ཡོད་གི་མོ། ད་དེ་ནས་བཟུང་སྟེ་བོད་ཀྱི་སྐར་རྩིས་དང་བོད་ཀྱི་དུས་འཁོར་སྐར་རྩིས་ཟེར་རྒྱུ་ཟིག་ག་ལོག་བསྡད་ཡོད་གི། ད་བོད་ཀྱི་ཐུན་མོང་མ་ཡིན་པའི་རིག་གནས་ཟིག་ག་གྱུར་སོང་ནི་རེད་མ་གཏོགས། དོན་གྱིས་གོང་དུ་ཞུས་པ་ནང་བཞིན་ཕྱི་ནང་ཐུན་མོང་གི་རིག་གནས་ཟིག་རེད། ད་འདི་ཡོང་ས་གི་གཙོ་བོ་དེ་དུས་འཁོར་ཟེར་དགོས་རྒྱུ་དེ་རེད། དུས་འཁོར་ཟེར་རྒྱུ་དེ་ལ་རྩ་བའི་རྒྱུད་དང་བསྡུས་པའི་རྒྱུད་ཟེར། ད་རྒྱུད་གཞུང་མི་འདྲ་བ་འདྲ་ཟེར་དགོས་ན་ད་རྒྱས་བསྡུས་གཉིས་ཡོད་གི། རྩ་བའི་རྒྱུད་དེ་དུས་འཁོར་སྟོན་པ་བཅོམ་ལྡན་འདས་རང་གིས་གསུངས་ནི་ཟིག་དང་། མདོ་རྒྱུད་ཟེར་གོ་ནོ་འདི་ད་སྟོན་པ་བཅོམ་ལྡན་འདས་ཀྱི་སློབ་བརྒྱུད་རྣམས་ཀྱིས་གསར་བསྡུས་ཡོང་ནི་དེ་མོ་གཞུང་ཟིག་རེད། ད་གང་ལྟར་ཀྱང་དེ་ད་ང་ཚོ་ཅིག་དུས་འཁོར་གྱི་བོད་ཀྱི་ལག་ལེན་བྱེད་བཞིན་པའི་དུས་འཁོར་གྱི་གཞུང་དེ་ལ་མཚོན་ན་ཁོ་རྒྱ་གཞུང་། འགྲེལ་ཆེན་དྲི་མེད་འོད་ལ་སོགས་པའི་མང་པོ་ཟིག་ཡོད་གི། ད་ག་ནང་བཞིན་བོད་རང་གི་བརྩམས་བཞག་པའི་གཞུང་ལུགས་ལ་མཚོན་ན་ཡང་གཙོ་བོ་ལྷ་སའི་ཕྱོགས་ནས་མཁས་གྲུབ་ནོར་བཟང་རྒྱ་མཚོའི་དྲི་མེད་འོད་རྒྱན་དང་། ད་ག་ནང་བཞིན་ཕུག་པ་ཀླུ་སྒྲུབ་རྒྱ་མཚོའི་པད་དཀར་ཞལ་ལུང་། དེ་ནང་བཞིན་དུ་བདུད་རྩི་སངས་རྒྱས་རྒྱ་མཚོའི་བཻ་ཌཱུརྱ་དཀར་པོ། ཨ་ནི་ང་ཚོ་མདོ་སྨད་ལ་མཚོན་པ་ཡིན་ན་རྭ་རྒྱ་གི་ཕྱག་མཛོད་གསུང་རབ་ཚང་གིས་བརྩམས་བཞག་པའི་རིག་ལྡན་སྙིང་ཐིག་ལ་སོགས་པ་མང་པོ་ཡོད་གི། དེ་དག་ཐམས་ཅད་ལོ་ཚིག་གི་སྒང་ནས་བརྗོད་སྟངས་ཀྱི་སྒང་ནས་ཙི་གེ་ཙི་གེ་ཟེར་ཅིག་མི་འདྲ་ནི་ཟིག་ཡོད་ན་ཡོང་གི་ཡོད་ནི་རེད་མ་གཏོགས་རྩ་བའི་ཆ་ནས་ཚང་མ་གཅིག་པ་ཆགས་བསྡད་པ་ནི་དེ་ཡོང་དུས་ཨ་ཤ་གི་རྩིས་གཞུང་གཅིག་པ་རེད་ལབ་ན་འགྲིག་གི་འདུག་ད་དེ་ནས་དུས་འཁོར་གྱི་ནང་ན་ཕྱི་ནང་གསང་གསུམ་ཟེར་རྒྱུ་ཟིག་གསུང་གི་ཡོད་གི། ཕྱི་ནང་གསང་གསུམ་ཟེར་རྒྱུ་དེ་ཕྱི་དུས་ཀྱི་འཁོར་ལོའི་སྐབས་ནས་ད་གླིང་བཞིའི་འཇིག་རྟེན་གྱི་ཆགས་འཇིག་དང་གཟའ་སྐར་ཁྱིམ་གྱི་བགྲོད་པ་གཏན་ལ་ཕབ་ད་ལ། ཨ་ནི་ནང་དུས་ཀྱི་འཁོར་ལོའི་རྩ་རླུང་དང་སྦྱར་ནས་ཉམས་ལེན་བྱེད་སྟངས་ཟིག་གསུང་གི་ཡོད་གི། དེ་ད་འདི་སྐབས་འདི་ནས་མ་བཤད་ན་ཆོག་གོ་བསམ་གི། ད་དེ་གི་ཡོང་དུས་དུས་འཁོར་རྩ་རྒྱུད་ནས་དངོས་སུ་བསྟན་པའི་སྐར་རྩིས་དེ་ལ་ད་ནང་བ་དང་མཐུན་པའི་རྒྱུ་མཚན་གྱིས་དེ་མྱིང་ང་གྲུབ་རྩིས་ཟེར་གོ་གི། བསྡུས་རྒྱུད་ནས་བསྟན་པའི་སྐར་རྩིས་དེ་གཙོ་བོ་ཕྱི་རོལ་བ་དྲང་སྲོང་རྣམས་ཀྱི་ལུགས་ཡིན་པའི་རྒྱུ་མཚན་གྱིས་ཕྱི་རྩིས་ཟེར་གོ་ནི། ཡང་འདི་མོ་གི་རྩིས་ལུགས་མི་འདྲ་བ་ཟིག་གཉིས་ཡོད་གི། ད་ཤ་གི་བོད་གི་རྩི་གོ་རྒྱུ་དེ་ནང་བའི་གཞུང་དང་མཐུན་པའི་གྲུབ་པའི་རྩིས་ཟེར་གོ་རྒྱུ་དེ་ཡིན་ཁ་རེད། དེ་གི་ཡོང་དུས་ད་བོད་གི་སྐར་རྩིས་རིག་གནས་འདི་ཨ་ནི་རྒྱལ་ཁབ་གཞན་དང་མི་རིགས་གཞན་གྱི་རྩིས་རིག་དང་གཏན་ནས་མི་འདྲ་ནས་རྩིས་རིག་ངོ་མཚར་བ་ཁྱད་ཆོས་མང་བོ་ཡོད་ནི་ཟིག་རེད་བསམ་གི་ཡོད། དཔེར་བཞག་པ་ཡིན་ན་བོད་ཀྱི་ཐུན་མིན་གྲངས་ཀྱི་མངོན་བརྗོད་ལ་སོགས་པ་སྔོན་འགྲོ་གི་སྐོར་ཟིག་ཡོད་གི། ད་ག་ནང་བཞིན་གཟའ་ཚེས་སྐར་སྦྱོར་བྱེད་པ་ལྔ་ཟེར་གྱི་ཨ་ནི་ལྔ་བསྡུས་གི་སྐོར་དང་། དེ་ནས་སྒྲ་གཅན་དང་དུས་མེ། ཉི་ཟླ་དང་ད་ག་ད་ཅིག་གཟའ་འཛིན་དང་ཉི་འཛིན་ལ་སོགས་པ། ཨ་ནི་དུས་སྦྱོར་བརྟག་ཚུལ། དྲང་སྲོང་གཟའ་ལྔ་ལ་སོགས་པ་ཚེས་ལ་ཇི་ལྟར་སྤྱོད་ཚུལ། ཨ་ནི་ད་ག་ནང་བཞིན་ཞག་གསུམ་གྱི་རྣམ་དབྱེ་སྟེ་ཚེས་ཞག་དང་ཁྱིམ་ཞག་ཉིན་ཞག་ལ་སོགས་པ། སྟོང་འཇུག་ལ་སོགས་པ་ངོ་མཚར་བའི་རྩིས་ཀྱི་རྣམ་གྲངས་མང་པོ་གསུངས་ཡོད་གི། ད་དེ་གི་ད་ལ་རྩིས་ཡོང་དུས་དེ། ད་ཆི་ཟིག་ཧ་གོ་གི་ནི་རེད་ཟེར་ན། ཉི་ཟླ་གཟའ་སྐར་དང་སའི་གོ་ལའི་བར་སྣང་གི། ད་བར་སྣང་ཟེར་ན་ཕལ་ཆེར་འགྲིག་ས་རེད། བར་སྣང་གི་གནས་གཉིས་ཀ་ས་ར་མཉམ་དུ་གཤིབ་ཡོང་དུས་ས་ནས་བསྡུར་ཡོང་དུས་ས་ནས། དེ་ཚོའི་བགྲོད་ལམ་སྟབས་བསྟུན་མི་སྙོམས་པའི་དབང་གིས་གནམ་གཤིས་ལ་འགྱུར་ལྡོག་ཆི་ཟིག་ཡོང་གོ་གི། དེའི་དབང་གིས་ས་ལ་དུས་བཞིའི་ཁྱད་པར་ག་རེ་ག་རེ་ཡོང་གི་འདུག་ད་དཔེར་ན་དཔྱིད་ནམ་སླེབས་པ་རེད། ཁུ་བྱུག་ནམ་གྲག་གི་རེད། འབྲུག་སྐད་ནམ་གྲག་པ་ལ་སོགས་པ་ཚང་མ་གོང་གི་རྩིས་ཚང་མ་གི་སྒང་ནས་གཏན་ལ་འབེབས་དགོས་ནི་དེ་མོ་ཟིག་རེད། ད་འདི་གཞི་རྩིས་ཡོང་པ་ཡིན་ན། ལོ་རེ་རེ་ལ་ཕལ་ཆེར་ཉིན་ཞག་10་དང་11་ཙམ་རེ་ལྷག་ཡོང་བའི་རྒྱུ་མཚན་གྱིས་ཟླ་ལྷག་ཟེར་རྒྱུ་ཟིག་འདོན་གི་ཡོད་གོ། ཟླ་ལྷག་དེ་དུས་འཁོར་རང་གི་ལུགས་ཡིན་ན་འདམ་གྲུ་ལྷག་མ་ཟིག་ད་རྩིས་ཡོང་དུས་དེ་ཟླ་ལྷག་ཟིག་རི་མོ་ཟིག་ཡོང་རྒྱུ་ཡོད་གོ། དེའི་སྒང་ནས་ཟླ་བ་ལྷག་མ་དེ་འདོན་དགོས་ནི་དེ་མོ་ཟིག་རེད། དེ་གི་ད་རྩིས་གཞིའི་གྲངས་ཀ་གི་དབང་དུ་བཏང་ན་ཡང་། རྒྱལ་ཁབ་གཞན་དང་རིག་གནས་གཞན་དང་མ་འདྲ་ནས་གྲངས་ཀ་ཟིག་ལས་ཡ་ད་ཡ་མཚན་པ་ཟིག་ཡོད་ནི་རེད། ད་དཔེར་འཇོག་རྒྱུ་ཡིན་ན་གཅིག་བཅུ་བརྒྱ་སྟོང་ཁྲི་འབུམ་ས་ཡ་བྱེ་བ་དུང་ཕྱུར་ཟིག་འདི་ཚང་མ་ཡོད་རྒྱུ་ཟིག་རེད། འདི་ཚོ་ཚང་མ་ལ་རྐྱང་བའི་རྩིས་ཟེར་གོ་གི། ད་དེའི་ཡར་ནང་བུད་བཏང་དུས་དེ་ཐེར་འབུམ་ཁྲག་ཁྲིག་རབ་བཀྲམ། གཏམ་དཀྲུག་མུན་དཀྲུག་ཆབ་འབྱིན། སྤང་རྟེན་དད་རྟེན་མཐའ་སྣང་། རྒྱུ་རིགས་འོད་མཛེས་དབང་བོ། ལག་འབྱིན་ལྟོགས་འགྲོ་འབྱིན་དངུལ། རྒྱ་སྟག་དང་ནི་སྟོབས་འཁོར། ཟླ་ཤེས་རྣམ་བྱུང་སྟོབས་མིག་བྱམས་དང་སྙིང་རྗེ་དགའ་བ་བཏང་སྙོམས་ཏེ་ཟེར། མདོར་ན་50་དེ་ཡང་བསྐྱར་གསུང་དགོས་ནི། དཔེ་འཇོག་རྒྱུ་ན་གཏམ་དཀྲུག་གཏམ་དཀྲུག་ཆེན་པོ། མུན་དཀྲུག་མུན་དཀྲུག་ཆེན་པོ་དེ་དག་ལ་རྩིས་ཀྱི་གྲངས་ཀ་གི་དབང་དུ་བཏང་ན་ར་གྲངས་མེད་ནི། རྒྱལ་ཁབ་གཞན་དང་མི་རིགས་གཞན་གྱི་རྩིས་ལྟ་བུ་ཞིག་ཡིན་ན་ཁྲི་འབུམ་གཅིག་ཁྲི་འབུམ་གཉིས་ཟེར་གྱི་འདྲ་ཟིག་མ་གཏོགས་མིན་ན་ར། ཤ་གི་བོད་ལ་གྲངས་ཀ་གི་དབང་དུ་བཏང་ན་ར་འདི་མོ་ཅིག་ཡ་མཚན་པ་ཟིག་ཡོད་ནི། འོ་དེ་མོ་ཟིག་རེད། ད་དེ་ནས་ལོ་རྩིས་གི་གཙོ་བོ་དེ་རབ་བྱུང་ནས་ཟེར་གི་བསྡད་ཡོད་གི། ད་དེ་ལ་ལོ་རྩིས་དང་ལོ་དང་དེ་ལ་ཅིག་ཚེས་ལོ་དང་ཁྱིམ་ལོ་ཉིན་ལོ་ཟེར་གསུམ་གསུང་དགོས་ནི་དེ་མོ་ཟིག་རེད། ད་དཔེ་འཇོག་རྒྱུ་ན་ལོ་ལ་གཙོ་བོ་ཁྱིམ་ལོ་དེ་བརྩི་དགོས་ནི། ཟླ་བ་ལ་གཙོ་བོ་ཚེས་པ་བརྩི་དགོས་ནི། ཞག་ལ་ཉི་མ་གཙོ་བོ་བརྩི་དགོས་ནི། འོ་དེ་མོ་གི་རྩིས་ཟིག་ཡིན་ནི་གི་འདི་ཞག་གསུམ་གི་རྩིས་ཟེར་གི་འདུག་གི། ད་འདིའི་ཞག་གསུམ་ཟེར་རྒྱུ་དེ་ཉིན་ཞག་དང་ཚེས་ཞག་དང་ཁྱིམ་ཞག་གསུམ་ལ་ཞག་གསུམ་ཟེར་གོ་གི། ད་འདི་དཔེ་བཞག་པ་ཡིན་ན་ཉིན་ཞག་ཟེར་གོ་རྒྱུ་དེ་ནམ་ལངས་ནས་ནམ་ལངས་གི་བར་ལ་ཉིན་ཞག་ཟེར་གོ་གི། ད་གཙོ་བོ་སའི་གོ་ལ་ཉི་མ་ལ་འཁོར་བའི་བགྲོད་པ་གཅིག་གི་ཡིན་ན་ཟེར་གོ་གི། ད་དེ་ནས་ཚེས་ཞག་ཟེར་གོ་རྒྱུ་འདི་ཟླ་བའི་སྐར་ཆ་འཕེལ་འགྲིབ་15་15འི་སྒོ་ནས་བཞག་པའི་རྒྱུ་མཚན་གྱིས་ཟླ་བ་ལ་བརྟེན་ནས་ཟེར། དཔེར་ན་ཡར་ངོའི་གི་15དང་མར་ངོའི་གི་15ཟེར་གོ་གི། ད་འདི་ལ་ཚེས་ཞག་ཟེར་གོ་གི། ཨ་ནི་ཁྱིམ་ཞག་ཟེར་གོ་རྒྱུ་དེ་ནམ་མཁའི་གོ་ལ་ཁྱིམ་12སུ་བགྲོད་དེ་དེའི་བགྲོད་ཡུན་གཅིག་ལ་ཁྱིམ་ཞག་ཟེར་གོ་གི། ད་ཁྱིམ་ཞག་དེ་ཟླ་བ་12དུ་བགྲོད་དགོས་གི་ནི་རེད། ཟླ་བ་12ཡོངས་སུ་བགྲོད་སོང་བ་ཡིན་ན་ཁྱིམ་ཞག་གཅིག་ཏུ་འགོར་སོང་བ་ཟེར་གོ་ནི། འོ་དེ་མོ་ཟིག་རེད། ད་དེ་གི་ཡོང་དུས་དེ་ཞག་གསུམ་གི་རྩིས་འདི་གི་གོ་ལའི་བགྲོད་ཕྱོགས་ཆི་མོ་ཟིག་ཡིན་དང་། དེའི་སྐབས་ཀྱི་ཉི་མའི་འཁོར་ལམ། ཨ་ནི་ཟླ་བའི་འཕེལ་འགྲིབ་ལ་སོགས་པ་ཚང་མ་གཏན་འཁེལ་བྱེད་ཐུབ་གོ་ནི་དེ་མོ་ཟིག་རེད། ད་དེ་ཡི་ཡོང་དུས་དེ་ཨ་ནི་བོད་ལ་དར་བཞག་པའི་དུས་འཁོར་སྐར་རྩིས་རིག་པ་འདི་མ་དར་བའི་སྔོན་ནས་ཨ་ན་བོད་ལ་ཅིག་རྩིས་རིག་ཟེར་རྒྱུ་ཟིག་མེད་གི་མེད་ནི་ཨེ་རེད་ཟེར་ན། ངས་བལྟས་ན་བོད་ལ་དུས་འཁོར་གྱི་སྐར་རྩིས་རིག་པ་འདི་མ་དར་བའི་སྔོན་ནས་ཀྱང་གནམ་རིག་སྐར་རྩིས་ཧ་ཅང་གི་སྙིང་རྗེ་མོ་ཟིག་ཡོད་གི་བསམ་གི། དཔེ་བཞག་པ་ཡིན་ན། སྔོན་ཆད་ནས་གི་ནི་གནམ་གྱི་སྐར་མ་ལ་བརྟག་པའི་རྩིས་ཡོད་གི། དེ་ནང་བཞིན་བར་སྣང་གི་སྤྲིན་དང་རླུང་ལ་བརྟག་པའི་རྩིས། བྱ་དང་ཤིང་ལ་བརྟག་པའི་རྩིས། མཚོ་དང་ཆབ་རོམ་ལ་སོགས་པ་བརྟག་པའི་རྩིས་ངོ་མཚར་བ་མང་པོ་དེ་ཡོད་གི་བསམ་གི། ད་འདི་རྩིས་ཟེར་གོ་རྒྱུ་དེ་མྱིང་འདོགས་རྩིས་ཀྱི་ཁྱད་པར་ཟིག་གི། ངས་རང་འདི་ནས་རྩིས་འདིའི་མྱིང་བཏགས་བཞག་ནས་མ་གཏོགས་དོན་གྱིས་དེའི་སྐབས་ལ་རྩིས་ཀྱི་ཐ་སྙད་ཡོད་ན་མེད་ན་མི་ཤེས་གི། ད་གང་ལྟར་ཀྱང་དེ་སོགས་ལ་བརྟགས་ཏེ་དུས་བཞིའི་འགྱུར་བ་ལ་སོགས་པ་ཐམས་ཅད་ལོ། ད་གནའ་མི་རྒན་པོ་རྣམས་ཀྱིས་ཅིག་ཐག་བཅད་གོ་ནོ་རྒྱུན་འདྲ་བོ་དེང་སང་ཡང་ཡོད་རྒྱུ་དེ་མོ་ཟིག་རེད་མོ། འོ་ད་དེ་མོ་ཟིག་རེད། དེ་ནང་བཞིན་ད་བོད་ཀྱི་འབྱུང་རྩིས་ནག་རྩིས་ལ་ཆ་བཞག་པ་ཡིན་ན་ཡང་ཁོ་རྒྱ་ནག་ནས་དར་ཡོང་ནས་ད་ག་ད་གཙོ་བོ་ལོ་འབྲུག་12དང་སྦྱར་ཡོང་ནས་རྩིས་ཟིག་ངོ་མཚར་བ་མང་པོ་ཟིག་ཡང་བོད་ལ་དར་ཡོད་གི། ཡང་དེའི་འབྱུང་རྩིས་ཟེར་དགོས་རྒྱུ་དེ་བོད་ལ་མ་དར་བའི་སྔོན་ནས་ཡང་ངས་བལྟས་ན་བོད་ལ་ཟླ་བ་12དེ་ལོ་12དང་སྦྱར་བའི་རྩིས་ཟིག་ཡོད་གི་བསམ་གི། ཆི་ཟིག་རེད་ཟེར་ན་གནའ་མི་དེ་ཚོའི་ངག་རྒྱུན་ན་འདི་མོ་ཟེར་གི་མོ། དཔེར་ན་ཟླ་བ་གསུམ་པ་ལ་ཁྱི་ཟླ་བ་ཟེར། ཁྱི་ཟླ་བ་དེ་ཆི་མོ་ཟིག་ཟེར་གོ་དུས་དེ་ཁྱི་འུ་ཐོག་ཁ་ཟེར་ཟེར་གོ་ནི་རེད། ཁྱི་འུ་ཐོག་ཁ་ཟེར་ཟེར་གོ་རྒྱུ་དེ་ཆི་མོ་ཟིག་རེད་ཟེར་ཡོང་དུས་དེ་ཁྱི་ཟླ་བ་ཟླ་བ་གསུམ་པའི་སྐབས་དེ། ཁ་ཤར་ཕྱོགས་ས་བསྟན་ད་ཡོད་ནི་འུ་ཐོག་དེ་ཚོའི་རྩ་ནས་ཡར་རྩ་སྔོན་པོ་སྐྱེས་ཡོང་དུས་དེ་སྔོན་མ་དེ་ཚོའི་རྩེ་མོ་སྐྱ་བོ་ཡིན་ན་ཡང་རྩ་བ་སྔོན་པོ་ཡིན་པའི་རྒྱུ་མཚན་གྱིས་འུ་ཐོག་ཁ་ཟེར་ཡོད། ཁ་ཟེར་ཡོང་གོ་ནི་འདྲ་དེ་མོ་ཟིག་རེད་ཟེར་གྱི་ངག་རྒྱུན་འདི་དེང་སང་ར་ད་འོང་མ་ཆག་ག་དེ་མོ་ཡོད་ནི་དེ་མོ་ཟིག་རེད། ད་ག་ནང་བཞིན་ཟླ་བ་བཞི་བ་ལ་ཕག་གི་ཟླ་བ་ཟེར། དུས་རྟགས་དེ་ལ་ཕག་རི་སྐྱ་ཐང་སྔོན་ཟེར་གོ་གི། རི་ཐམས་ཅད་སྐྱ་བོ་ཡིན་ན་ཡང་སྒང་དེ་ཚོ་རྩྭ་སྔོན་པོ་ཅིག་ད་ལས་སྔོན་པོ་ཡིན་ནོ་ཟེར་གོ་ནི་འདྲ་བོ། དེ་ནང་བཞིན་དུ་ཟླ་བ་དྲུག་པ་ལ་གླང་གི་ཟླ་བ་ཟེར། དུས་རྟགས་ལ་གླང་ཆུ་ཞིག་འོ་ཞིག་ཟེར་གོ་ནི་འདྲ་བོ། ད་ལ་ཟླ་བ་དྲུག་པ་གླང་གི་ནང་ང་ད་འོ་མ་མོད་པོ་ཡོད་ནོ། ཆུ་དེ་ཚོ་ད་ཧ་ལས་པ་རྒྱས་གོ་ནོ། ཆར་ཆུ་མང་ང་འབབ་གོ་ནོ། འོ་དེ་གི་ཡོང་དུས་དེ་བོད་གངས་ཅན་གྱི་ལྗོངས་སུ་ད་བཤད་ཀྱི་དེང་སང་གི་བོད་ཀྱི་རིག་གནས་ཆགས་ད་ཡོད་ནི་སྐར་རྩིས་རིག་པ་དང་རྒྱ་ནག་ནས་དར་ཡོང་ནི་འབྱུང་རྩིས་རིག་པ་གཉིས་ཀ་མ་དར་བའི་སྔོན་ནས་བོད་རང་ལ་དམངས་ཁྲོད་ཀྱི་ནང་ན་ཅིག་སྲོལ་རྒྱུན་ན་དར་ད་ཡོད་ནི་རྩིས་རིག་ཡ་མཚན་པ་མང་པོ་ཟིག་ཡོད་གི་བསམ་གྱི་དེ་མོ་གི་ཚོར་སྣང་ཡོང་གི་འདུག་ད་གང་ལྟར་ཀྱང་ད་གོང་དུ་བཤད་པ་དེ་དག་ཐམས་ཅད་དེ་འདྲ་ཁྱོད་རང་གིས་ཅིག་གསུངས་པ་ནང་བཞིན་སྐར་རྩིས་ངོ་སྤྲོད་འདྲ་བོ་ཡིན་ན་ད་ཕལ་ཆེར་དེ་མོ་ཟིག་གི་ནང་ཅིག་ཚང་མེད་འགྲོ་བསམ་གི་འདུག་ལགས་སོ། མཁན་པོ། ད་ཁྱེད་ཨ་ནི་ངོ་སྤྲོད་དཔེ་རྒྱས་གནང་སོང་། ད་ཁྱེད་གོང་ནས་བཤད་གོ་ནོ་གི་རྒྱ་ནག་འབྱུང་རྩིས་ཟེར་གོ་ནོ་ར་ཨུ་ཟི་ད་ལྟ་རྒྱ་ནག་བྱང་རྩིས་ཟེར་གོ་ཉག་གཅིག་རེད། ཨོ་ཏག་ཅིག་མ་རེད། ངས་འདིའི་འབྱུང་རྩིས་ཟེར་གོ་རྒྱུ་དེ་འབྱུང་བ་ལྔ་དང་སྦྱར་ནས་རྩིས་ཟེར་ནི་གི་འབྱུང་རྩིས་ཟེར་གོ་ནི་རེད། དཔེར་ན་བཤད་གི་དེང་སང་འདི་མྱིང་འབྱུང་རྩིས་ཟེར་གི་མེད་གི། དེང་སང་ནག་རྩིས་ཟེར་གི་ད་ཡོད་ནི་རེད། ཆི་ཟིག་ག་ཟེར་ན་དུས་འཁོར་སྐར་རྩིས་ཟེར་གོ་རྒྱུ་དེ་སྤྱིར་བཏང་གི་ས་ཀ་བཏགས་སྐ་ར་བཞག་སྐར་ཟེར་སྐར་མ་གི་སྐར་རེད་ནི་རེད། ད་ཡིན་ན་ཡང་དེ་བ་ཟིག་ནི་དཀར་པོ་གི་སྐར། ད་སྐ་ར་བཞག་སྐར་ཟེར་སྐར་རྩིས་སྐར་རྩིས་བཏགས་ད་ནི་གི་འབྱུང་རྩིས་ཟེར་གོ་རྒྱུ་དེ་ནག་རྩིས་ཟེར་དཀར་ནག་གཉིས་ཀ་མཉམ་དུ་བཞག་བཏང་ངས་དེང་སང་ནག་རྩིས་ནག་རྩིས་ཟེར་གོ་གི་མ་གཏོགས་དོན་གྱིས་འབྱུང་བ་ལྔའི་སྐོར་འགོ་བརྩི་གོ་ནི་རྩིས་ཟེར་ནི་གི་འབྱུང་རྩིས་ཟེར་གོ་རྒྱུ་དེ་རེད་མ་གཏོགས་རྒྱ་ནག་བྱང་རྩིས་མ་རེད། དེས་ན་རྒྱ་ནག་བྱང་རྩིས་ཟེར་གོ་འདི་ར་ཨུ་ཟོ་གི་བོད་ཀྱི་རྩིས་ཟེར་གོ་འདི་གཉིས་ས་ཡི་ཆ་ནས་འབྲེལ་བ་ར་ཁྱད་པར་ཆི་ཟིག་ཡོད་ནི་རེད། གཉིས་ཆ་སྐར་མའི་རྩིས་ཡིན་པ་ལ་གཅིག་པ་རེད་མ་གཏོགས་རྩི་སྟངས་དང་དུས་རྟགས་ངོས་འཛིན་བྱེད་སྟངས་ལ་སོགས་པ་ཐམས་ཅད་མ་འདྲ་བ་མང་པོ་ཟིག་ཡོད་གི། དེ་མིན་ནི་ད་ཁྱོད་ད་ཅིག་བོད་ཀྱི་ནང་ནས་ཨ་ནི་ད་ཅིག་ང་ན་ངའི་ངོ་སྤྲོད་ནང་བཞིན་རེད། འུ་ཟོ་ཅིག་རྩིས་རྩ་ཡི་ཆ་ནས་རྩིས་གཞུང་ད་གཅིག་རེད། ད་འུ་ཟོ་གི་དེ་ད་དུས་འཁོར་ལུགས་ནས་ཆ་ནོ་གི་སྐར་རྩིས་དེ་ཡིན་ན་ར། ད་རྩིས་སྟངས་ཐོག་མ་གཅིག་ནས་ཡིན་ན་ད་རྩིས་ལུགས་ཐོག་མ་གཅིག་ན་གང་ལྟར་ཀྱང་མདོ་དབུས་ཁམས་གསུམ་གི་གཙོ་བོ་གཅིག་ལོ་སར་ལ་སོགས་འདི་ཉི་མ་གཅིག་གི་ད་ད་ལོ་ཡིན་ན་ད་ཟླ་ལྷག་ཟིག་གི་ཁྱད་པར་གི་ཉི་མ་ཞིག་ག་ཁེལ་ད་གི་མ་གཏོགས་ནམ་རྒྱུན་ཡིན་ན་ལོ་སར་ད་དེ་བཞི་འབྱུང་གནས་ཟེར་གྱི་ན་བཅུ་ལྔ་མཆོད་འདི་ཡི་གི་ཉི་མ་ཞིག་ག་ཁེལ་གི་མེད་གི་མོ། རྩིས་གཅིག་གྱུར་མིན་ནོ་དེ་མཁན་པོ་ད་ཁྱོད་རྩིས་ལ་མཁས་པ་ཡིན་པའི་གང་ཞིག་ལ་ཁྱེད་དེ་ཅིག་སྐྱོན་ཆ་ཆི་མཐོང་གི། ད་འདི་སྐྱོན་ཆ་ཆེན་པོ་ཟིག་ཡོད་ནི་རེད། གོང་ནས་ངེད་ཀྱིས་ཅིག་ད་ལ་ག་ད་ཅིག་འཚམས་འདྲིའི་སྐབས་ནས་རང་ངས་ཅིག་མདོར་བསྡུས་ཟིག་ཞུ་བཞག་པ་ཡིན། ལོ་གསར་གཅིག་གྱུར་མེད་རྒྱུ་འདི་ད་རྩིས་ཀྱི་སྐྱོན་ཆ་ཧ་ཅང་གི་ཆེ་ཟིག་རེད་བསམ་གི་ཡོད། འདི་རྩིས་ཀྱི་ཞན་ཆ་མ་རེད། ད་རྩི་མཁན་གང་ཟག་གི་ད་གི་ནོར་འཁྲུལ་ཟེར་དགོས་ན་ཁོ་རང་གི་ཅིག་བྱེད་སྟངས་ཅིག་ཡིན་པ་རེད། དཔེ་བཞག་པ་ཡིན་ན་ང་ཚོ་དུས་འཁོར་ཁོ་རང་གི་ནང་ན་ཟླ་བ་ལྷག་མ་འདོན་སྟངས་ཐུན་མོང་མ་ཡིན་པ་ཟིག་ཡོད་ནི་རེད། ད་རང་གི་སྒང་ནས་བཏོན་བཏང་བ་ཡིན་ན། ཁོ་བོད་ཆོལ་ཁ་གསུམ་ཟེར་དགོས་ན་ད་བོད་ཡོངས་རྫོགས་ལ་གཅིག་གྱུར་ཟིག་ཡོང་ཐུབ་དགོས་ནི་རེད། ད་དེ་མ་བརྩིས་པ་ད་ལ་ད་དཔེ་འཇོག་བཞིན་ན། ད་ང་ཚོ་མདོ་སྨད་ཀྱི་ཕྱོགས་མཚོན་པ་ཡིན་ན། དུས་འཁོར་སྐར་རྩིས་ཁོ་རང་གི་སྒང་ནས་སྐར་རིགས་འདོན་པའི་སྐབས་ལ་ཡ་ཟླ་བ་ལྷག་མ་འདོན་སྐབས་དེ་རྒྱ་ནག་ཞང་རྩིས་ནས་ཡོང་ནས་ཟླ་བ་ལྷག་མ་འདོན་སྟངས་ཟིག་ཡོད་ནོ་དེའི་སྒང་ནས་ཟླ་བ་ལྷག་མ་འདོན་གོ་གི། ད་ལྷ་སའི་ཕྱོགས་ལ་ཆ་བཞག་པ་ཡིན་ན་དུས་འཁོར་ཁོ་རང་གི་ནང་ནས་གསུངས་པའི་ཟླ་བ་ལྷག་མ་འདོན་སྟངས་གཉིས་ཡོད་ནོ་ནང་གི་49་ཟླ་བ་བསྐྱོར་ཅན་པོ་དེའི་སྒང་ནས་འདོན་གི་ཟླ་བོ་ནི་གི། ད་ལྷ་སའི་དུས་འཁོར་ལུགས་ལྟར་ཡིན་འདོན་གོ་ནི་གི་ཡག་གི་ཟེར་རྒྱུ་དང་མདོ་སྨད་གི་རྒྱ་ནག་གི་རྩིས་ལྟར་ཡིན་འདོན་གོ་ནི་གི་མི་ཡག་གི་ཟེར་བཞག་ན་ར་མི་ཧྲ་གི། ད་གང་ལྟར་ཀྱང་ཁོ་རང་གཉིས་ཀྱི་ཟླ་བ་ལྷག་མ་དེ་འདོན་སྟངས་མ་འདྲ་བ་གཉིས་བྱུང་བའི་དབང་གིས་རྩི་ལུགས་འདྲ་བོ་ཟེར་དགོས་ན་ཟླ་ལྷག་འདོན་སྟངས་མི་འདྲ་བ་གཉིས་བྱུང་བའི་དབང་གིས་ལོ་གསར་ལ་སོགས་པ་གཅིག་གྱུར་མ་ཆགས་པ་གི་དཀའ་ངལ་མང་པོ་ཟིག་ཡོད་གི། འདི་དག་ཐམས་ཅད་ལོ་རྩིས་མཁན་གི་བྱེད་སྟངས་ཅིག་རེད་མ་གཏོགས་ཅིག་གི་རྩིས་གཞུང་གི་ཆ་ནས་མ་འདྲ་བ་གཅིག་ར་མེད་གི། འོ་དེ་མོ་ཟིག་ཕལ་ཆེར་ཡིན་རྒྱུ་རེད་བསམ་གི་ཡོད། རེད་ཡ། ད་འདི་ནས་མཁན་པོ་གི་ད་གོང་བཤད་གོ་ནོ་གི་ཅིག་རྩིས་ལུགས་མ་གཅིག་ད་གི་ཟིག་ནི་ཅིག་ཟླ་ལྷག་ཉི་ལྷག་འདི་འདོན་སྟངས་ད་ཅིག་ཟླ་བ་གཅིག་ནས་ཕུད་གོ་ནི་ཟླ་གཅིག་ནས་ཕུད་གོ་ནི་འདི་མོ་ཁྱད་པར་ཟིག་མ་གཏོགས་གཅིག་ཟིག་དང་དེ་ན་ད་དཔེ་འཇོག་ཟིན་ན་ད་དེ་རིང་གི་ཅིག་ད་རྩིས་ལུགས་འདི་ཡི་ཁུ་མདོ་དབུས་ཁམས་གསུམ་རྩ་བའི་ཆ་ནས་འུ་ཆོ་གཞུང་ནི་གཅིག་རེད། རྩིས་གཞུང་ནི་གཅིག་རེད། ད་རྩིས་ལུགས་རྩིས་སྟངས་འདི་གཅིག་གྱུར་རེད་དགོས་ཟིན་ན་ཇི་ལྟར་ཆི་ཡེད་དགོས། གཅིག་གྱུར་ད་ཆི་ཡེད་དགོས་གི་དྲི་བ་གཅིག་བྱས། གཉིས་པ་དེ། དེ་ཚོ་ད་མདོ་སྨད་ཀྱི་རྩིས་ལུགས་དེ་ར་ལྷ་ས་གི་རྩིས་ལུགས་འདི་གཉིས་ཀ་ཅིག་རགས་ཞིབ་ཅིག་ཁྱད་པར་ཡོད་ནི་རེད། ཨོ་ཡ། ད་དྲི་བ་འདི་ཧྲ་གི། ད་དྲི་བ་དེ་ཁྱོད་དྲི་བའི་གོ་རིམ་དང་ངའི་ལན་གཉིས་ཀ་ཅིག་གོ་རིམ་དེ་ག་ཟིག་མ་འགྲིག་ན་སྐྱོན་མེད་དོ་བསམ་གི། དང་པོ་དེ་རགས་ཞིབ་ཀྱི་ཁྱད་པར་ཟེར་ན་ལྟ་བ་ཉིད་ནས་རགས་ཞིབ་ཀྱི་ཁྱད་པར་ཡོད་ནི་མ་རེད། མདོ་སྨད་ཀྱི་རྩིས་དང་ལྷ་སའི་རྩིས་གཉིས་ཀྱི་རྩིས་གཞུང་གཅིག་ཡིན་པ་ཙམ་དུ་མ་ཟད་སྤྱིར་བཏང་སྐར་རྩིས་ཁོ་རང་གཞི་རྩིས་ཡིན་པའི་རྒྱུ་མཚན་གྱིས་འདི་རགས་ཞིབ་ཀྱི་ཁྱད་པར་རྩ་བ་ཉིད་ནས་མེད་གི་ཞུ་ཡིན། ད་དེ་ནས་གཉིས་པ་དེ། ད་ཟླ་ལྷག་འདོན་སྟངས་ཀྱི་ཆ་རེད། ད་ཟླ་ལྷག་འདོན་སྟངས་དེ་དང་པོ་ངས་ཞུས་ཚར་བ་རེད། དཔེ་འཇོག་རྒྱུ་ན་ལྷ་སའི་ཕྱོགས་ནས་དུས་འཁོར་ད་དུས་འཁོར་རྩིས་གཞུང་ཁོ་རང་གི་ནང་ནས་49་ཟླ་བ་བསྐྱོར་དུས་ད་ལ་འདམ་འཕྲོའི་རྩིས་ཡོང་བའི་སྐབས་དེ་འདམ་འཕྲོའི་ལྷག་མ་དེ་ཨང་གྲངས་48་དང་49་ཟིག་ནམ་བྱུང་བ་ཡིན་ན་ཟླ་བ་ལྷག་མ་འདོན་དགོས་ནི་རེད། ད་ལྷ་སའི་ཕྱོགས་ནས་ལག་ལེན་ངོ་མ་གི་སྒང་ནས་དེ་ལྟ་བ་ཡིས་འདོན་གི་བསྡད་ཡོད་གི། ད་ཡིན་ན་ར་མདོ་སྨད་ཀྱི་ཕྱོགས་ནས་སྐར་རིགས་འདོན་པའི་སྐབས་དེ་དུས་འཁོར་གཞིར་བཟུང་གི་སྒང་ནས་གཟའ་ཚེས་ཐམས་ཅད་ལོ་དུས་འཁོར་གཞིར་བཟུང་གི་སྒང་ནས་འདོན་གི་ཡོད་གི། དེ་ཡིན་ན་ཡང་ཟླ་བ་ལྷག་མ་འདོན་པའི་སྐབས་དེ་ད་ཆི་ཟིག་བྱེད་དགོས་གི་ཟེར་ཡོང་དུས་དེ་ལྷ་རྩིས་རྩིས་གཞུང་གི་ནང་ན་ར་དེའི་སྐད་ཆ་ཅིག་ཡོད་ནི་རེད། དེ་ཡོད་ན་ར་ལྷ་རྩིས་ད་ལག་ལེན་ཡེད་གི་མེད་གི། དཔེར་ན་ལག་ལེན་སྒང་ནས་བསྐྱོར་འདོན་ཡང་ཟེར་འདི་ལྷ་སའི་ཕྱོགས་ཀྱི་དུས་འཁོར་སྐར་རྩིས་ན་ཡོད་པ་རེད། ད་མདོ་སྨད་ཕྱོགས་ཀྱི་དུས་འཁོར་སྐར་རྩིས་ན་ར་ཡོད་པ་རེད། ལག་ལེན་སྒང་ནས་བསྐྱོར་འདོན་ཡང་ཟེར། ལག་ལེན་རེད་རྒྱུ་ལག་ལེན་གྱི་སྒང་ནས་ཟླ་བ་ལྷག་མ་དེ་སྒང་ནས་བསྐྱོར་འདོན་ཡེད་དགོས་ནི་རེད། ད་ཡིན་ན་ཡང་དུས་འཁོར་གྱི་ནང་ནས་ཟླ་བ་ལྷག་མ་འདི་གིས་འདོན་དགོས་གི་འདི་ད་ལ་ཚིག་ཟིག་གསུང་གི་ཡོད་གི། དེ་གིས་གསུང་གོ་དུས་སྐབས་དེ་མདོ་སྨད་ཀྱི་ཕྱོགས་ནས་ལག་ལེན་སྒང་ནས་བསྐྱོར་འདོན་ཡང་ཟེར་གོ་རྒྱུ་ལག་ལེན་དངོས་ཀྱི་སྟེང་ལ་ལྟ་བུ་ད་ལ་རྒྱ་ནག་གི་ཞང་རྩིས་ཀྱི་ནང་ན་བཤད་གོ་ནི་སྒང་གི་སྒང་ནས་ཟླ་བ་ལྷག་མ་དེ་འདོན་གི་བསྡད་ཡོད་གི། དེའི་ཁུག་གི་ཟླ་བ་ལྷག་མ་དེ་འདོན་སྟངས་མ་འདྲ་བ་ཆགས་སོང་དུས་དེ་ལྷ་སའི་ཕྱོགས་ནས་དཔེར་ན་ཟླ་བ་བརྒྱད་པ་གཉིས་ཡོད་པ་ཡིན་ན་མདོ་སྨད་ཀྱི་ཕྱོགས་ནས་ཟླ་བ་བརྒྱད་པ་གཉིས་མ་ཡོད་པ་ཡིན་ན་འོ་དེ་གཅིག་པུའི་སྒང་ནས་ལོ་གསར་ལ་སོགས་པ་ཐམས་ཅད་ད་ག་ད་ཅིག་གཅིག་མཚུངས་མ་ཡིན་པ་ཅིག་ཆགས་ཀྱི་ཡོད་རེད། འོ་དེ་མོ་ཡིན་དུས་དེ་ད་གཙོ་བོ་དེ་མོ་ཟིག་གི་སྒང་ནས་མ་འདྲ་བ་ཆགས་བསྡད་ཡོད་གི། ད་ཁྱོད་དེའི་སྐབས་ནས་ང་འདི་དྲི་བ་དེ་དྲིས་ཡོད་ན་མེད་ན་ཧ་མ་གོ། དེ་ད་གཅིག་གྱུར་ཡེད་དགོས་ན་ཆི་ཟིག་གི་དགོས་གི་ཟེར་ཡོང་དུས་དེ། ད་མདོ་སྨད་ཀྱི་ཕྱོགས་ནས་ད་ལྟ་ལག་ལེན་ན་འདེབས་བཞིན་པའི་སྐར་རྩིས་ཀྱི་ནང་ཡ་ར་ཤེས་བཞག་ནི། ཐ་སྙད་ལྷ་སའི་ཕྱོགས་ན་ར་ཡོད་ནི། མདོ་སྨད་ཀྱི་ཕྱོགས་ན་ར་ཡོད་ནི། ཚིག་གཅིག་འོ་ནི་ཞིག་ཡོང་དུས་དེ་ལག་ལེན་སྒང་ནས་བསྐྱོར་འདོན་ཡང་ཟེར་དགོས་རྒྱུ་དེའི་སྒང་གི་སྒང་ནས་ཟླ་བ་ལྷག་མ་འདོན་གོ་ནོ་དག་ཡིག་དང་ད་ལ་དུས་འཁོར་རང་ལུགས་ཀྱི་ཟླ་བ་ལྷག་མ་འདོན་སྟངས་དེ། དེའི་སྒང་ནས་ཟླ་བ་ལྷག་མ་དེ་བཏོན་བཞག་པ་ཡིན་ན་ཨ་མདོའི་ཕྱོགས་ནས་ཡར་ལྷ་སའི་ཕྱོགས་ལ་བསྟུན་བཏང་ནི་རེད། དེའི་བཞག་ན་སྟབས་བདེ་མོ་ཟིག་རེད་བསམ་གི་འདུག་ཡང་ན་ནི་ལྷ་ས་གི་ཕྱོགས་ནས་དུས་འཁོར་སྐར་རྩིས་རང་གི་ཟླ་བ་ལྷག་མ་འདོན་དགོས་རྒྱུ་དག་ཡིག་གི་ད་ལ་རྒྱ་རྩིས་གི་ལག་ལེན་སྒང་ནས་བསྐྱོར་འདོན་ཡང་ཟེར་དགོས་རྒྱུ་དེ་ལའང་ད་ལ་མར་མདོ་སྨད་གི་ཕྱོགས་ལ་བསྟུན་དགོས་གི་ནི་རེད། ད་ངས་དེ་ཙི་གེ་ཟིག་བསྟུན་རྒྱུ་ཅིག་དཀའ་ནི་ཟིག་རེད། ད་ཕྱོགས་གཅིག་ནས་དུས་འཁོར་སྐར་རྩིས་ཁོ་རང་གི་ནང་ནས་ཟླ་བ་ལྷག་མ་འདོན་དགོས་རྒྱུ་དེ་ཅིག་ལེགས་ཆ་དང་དགེ་མཚན་མང་ང་ཟིག་ཡོད་གི་བསམ་གི། ལགས་སོ། དེ་མིན་ནི་མཁན་པོ་ད་ཨ་ཟི་ནམ་རྒྱུན་ད་འུ་ཆོ་ཕྱི་སོ་གི་བོད་པ་ཆོ་ཡི་ཁོ་གི་ད་ལྷ་ས་གི་ རྩིས་ལུགས་འདི་ཅིག་གོ་གོ་ནི་རེད། ད་འདི་ཟླ་བ་གཅིག་གི་ནང་དཔེ་འཇོག་རྒྱུ་ན་ད་འདི་ཡང་ཚེས་8་པ་ད་སང་ཚེས་8་པ་མེད་ཁི་ཟིག་ཚེས་7་པ་ནས་བླུས་བ་གི་བདུན་ངས་དགུ་བ་བུ་འཇོག་ན་འདྲ། ཡང་ན་ད་ད་སང་བ་གི་ཚེས་12་ཡོད་ཁི་ཟིག་ད་དེ་རིང་ཚེས་10་རེད་ཟིག་ནངས་ཀ་རེ་ཚེས་10་རེད། དེ་མོ་ཉི་མ་གཉིས་རེ་ཡོད་ནི་མཚམས་ལ་རེ་ཉི་མ་ཆད་འཇོག་ནི་ཡོད་ཁི་མོ། འདི་འུ་ཟོ་ཅིག་ནམ་རྒྱུན་ད་འུ་ཟོ་ཅིག་བསམ་བློ་བཏང་སྟངས་དེ་སོང་ན་ཉི་ཟླ་འཁོར་རེ་འཇོག་ནི་ལམ་ད་ཆི་གོ་ན་ཉི་ཟླ་སྐར་གསུམ་གི་འདི་འཁོར་ཕྱོགས་དེའི་ལམ་ད་ཆིས་བསམ་བློ་བཏང་ན་ར་ཉི་མ་གཅིག་མང་ས་ར་མི་འཇོག་གི་ཉི་མ་གཅིག་ཆད་ས་ར་མི་འཇོག་གི་བསམ་ཚུལ་ཅིག་རེད་མོ། དེ་ཅིག་རྩིས་གི་ཐོག་ནས་ཅིག་ཆི་ཟིག་གི་ཁྱད་པར་ཡོད་ནི་ཅིག་ད་ཁྱད་པར་ཟེར་དགོས་རེད་པས། དེ་ཅིག་ཞིབ་ཕྲ་ཟིག་གི་འཇོག་དགོས་ནི་ལ་ད་ཆི་ཟིག་ཡིན་ནི་རེད། ཨོ་འདི་ཡོད་ནི་རེད། འདི་དུས་འཁོར་ཁོ་རང་ན་གསལ་བོ་ཡིས་གསུངས་བཞག་ནི་རེད། དོན་འདི་ཚེས་ལ་ཆ་བཞག་མེད་ཟིག་ད་དངོས་གནས་ཚུལ་གི་དབང་དུ་བཏང་ན་ཚེས་ལ་ཆ་བཞག་ཟེར་རྒྱུ་ཟིག་མེད་གི། ད་ཉི་མ་རེ་རེ་ལ་དབང་བསྒྱུར་བའི་རེས་གཟའ་ཟེར་གོ་མོ། དཔེ་འཇོག་རྒྱུ་ན་ད་བོད་གི་རེས་གཟའ་གི་མགོ་དེ་ཉི་མ་ནས་འཛིན་གོ་གི། ཉི་ཟླ་དམར་ལྷག་ཕར་སང་སྤེན་ཟླ་ལ་རེས་གཟའ་བདུན་དུ་འདི་གའི་རི་མོ་ཡི་འཁོར་ཡོང་དུས་དེ། གཟའ་གི་ཉི་མ་རེ་རེ་ལ་ཁོ་ལོངས་སྤྱོད་གི་དུས་ཡུན་ཟིག་ཡོད་ནི་རེད། ལོངས་སྤྱོད་གི་དུས་ཡུན་འདིའི་མང་ཉུང་གི་དབང་གི་དཔེ་འཇོག་རྒྱུ་ན་སྐར་རྩིས་མ་ར་སྐར་རྩིས་གི་ལམ་ནས་ལྔ་བསྡུ། སྐར་རྩིས་གང་གི་སྐར་རྩིས་གི་རི་མོ་ལམ་ནས་མ་ར་ལྔ་བསྡུས་མ་ར་རྩིས་ཡོང་བའི་གཏན་ལ་ཕབ་ཡོང་བའི་སྐབས་ལ་ཡ། གཟའ་གཅིག་ལན་གཉིས་ལྡབ་གོ་ནི་འདྲ་བོ། ཡང་ན་གཟའ་གཅིག་མཆོང་འཇོག་གོ་ནི་འདྲ་བོ། འོ་དེ་མོ་ཡོང་གི་གདའ་བོ་ནི་རེད། དེའི་རྒྱུ་མཚན་གི་ཆད་ལྷག་ཟིག་འཇོག་གི་གདའ་བོ་ནི་རེད། གལ་ཏེ་ཆད་ལྷག་འདི་མ་བཞག་པ་ཡིན་ན། ད་དཔེར་ན་དུས་བཞིའི་འགྱུར་བ་དང་། གནམ་གཤིས་ཀྱི་དྲོ་གྲང་ལ་སོགས་པ་ཐམས་ཅད་ལོ་ཇི་བཞིན་པ་ཟིག་ཡོང་གི་མ་རེད། དེ་ནང་བཞིན་ཟླ་བའི་དཀར་ཆ་དང་ཟླ་བའི་དམར་ཆ་ལ་སོགས་པ་ཐམས་ཅད་ལོ་ཇི་བཞིན་པ་ཟིག་ཡོང་མི་ཐུབ་པའི་རྒྱུ་མཚན་གྱིས་འདི་ཧ་ཅང་གི་ཞིབ་རྩིས་ཧ་ཅང་གི་ཞིབ་ཅིང་ཕྲ་བའི་རྩིས་ཟིག་ཡིན་པའི་རྒྱུ་མཚན་གྱིས་ཆད་ལྷག་འདི་ངེས་ཅན་དུ་དགོས་གོ་ནི། ཆད་ལྷག་ཡོད་པའི་རྒྱུ་མཚན་གྱིས་ད་ཞག་གི་དུས་བཞིའི་འགྱུར་བ་ལ་སོགས་པ་ཐམས་ཅད་ལོ་དུ་མ་འཆུག་མ་ནོར་བར་གཏན་ལ་འབེབས་ཐུབ་གོ་ནི་རྒྱུ་མཚན་དེ་ར་ཆད་ལྷག་གི་སྒང་ནས་ཡོང་གི་ཡོད་ནི་རེད། ཡིན་ན་ར། ཆད་ལྷག་ཟེར་གོ་དུས་དེ་གཟའ་ཆད་གི་ཡོད་ནི་མ་རེད། གོང་ནས་བཤད་པ་ནང་བཞིན་ཞག་གསུམ་གི་ནང་གི་ཚེས་ཟེར་གོ་རྒྱུ་དེ་ཚེས་གི་གྲངས་ཀ་དེ་ཆད་འཇོག་གི་ནི་རེད་མ་གཏོགས་གཟའ་ཆད་གི་མེད་ནི་འོ་དེ་མོ་ཟིག་རེད། རེད། ད་ནི་ད་འུ་ཟིག་ད་སྤྱི་རྩིས་གི་འདི་ནང་ན་ཅིག་འུ་ཟིག་ཅིག་ཟླ་བ་ཆེ་ཆུང་བཀར་བཏང་ཟིག་མོ། ཟླ་བ་ཆེ་ཆུང་བཀར་བཏང་ར་ད་ཟླ་བ་ཆུང་བ་ན་ཉི་མ་30་ཐམ་པ། ཟླ་བ་ཆེ་དོག་ཡིན་ན་ཉི་མ་31་བཀར་འཇོག་གི། གལ་ཏེ་ཅིག་འདི་རང་བཞིན་གི་འུ་ཟོ་བཞག་བཏང་ར་བར་ནས་ཉི་མ་ཆད་ཀྱི་ར་བར་ནས་ཉི་མ་ཨ་ནི་བརྩེགས་རྒྱུ་དེ་མེད་ནུག་བཏང་ན་འུ་ཟོ་ཅིག་རྩིས་ལུགས་ར་གཉིས་ཀ་མཐུན་གི་ཡོད་ནི་རེད། ད་ལྟ་དེའི་དྲི་བ་དེ་ཡག་པོ་ཟིག་མ་ཤེས་ཚུལ་དུ་ད་གང་ལྟར་ཀྱང་ཟླ་བ་ཆེ་ཆུང་ཟེར་གོ་རྒྱུ་འདི་རྒྱ་ནག་གི་ཞིང་རྩིས་དེ་ག་ལུགས་རྙིང་ཅན་པོ་དེ་རེད། རྒྱ་ནག་གི་ཞིང་རྩིས་ལུགས་རྙིང་ཅན་པོ་དེ་ལོ་གཅིག་ལ་ཟླ་བ་12་ཡོད་ནི། ད་དཔེར་ན་ཟླ་བ་དང་པོ་ལ་ཞག་མ་30་ཐམ་པ་དང་ཨ་ནི་31་གང་རུང་ཟིག་ཡོད་ནི། དེ་ནས་ཟླ་བ་གཉིས་པ་ལ་ཉི་མ་28་དང་གསར་ག་ལ་སོགས་པ་མེད་ནི། དེ་མོ་ཟིག་ག་ཁིར་གི་ལོ་གཅིག་ག་ཟླ་བ་12་བོ་དེ་འཁོར་མོ་ཡི་ག་འཁོར་གོ་ནི། དེ་ལ་ཟླ་བ་ད་ཅིག་ཆེ་ཆུང་གི་རྣམ་གཞག་འཇོག་གོ་ནི་དེ་མོ་ཟིག་རེད། དེ་རྒྱ་ནག་གི་ཞིང་རྩིས་གི་ལུགས་རྙིང་བ་ཅན་པོ་དེ་རེད། དུས་འཁོར་ལ་དེ་མོ་གི་གཏན་འབེབས་སུ་མེད་གི། དེ་མེད་ནི་རྒྱུ་མཚན་གི་ཁོ་ལོ་རེ་རེ་ཅིག་གཏན་འབེབས་གི་རྩིས་ཟིག་ཡོད་ནི་མ་རེད། ཁོ་ལོ་རེ་རེ་ལ་སྐར་རྩིས་གི་རི་མོའི་སྒོ་ནས་གཏན་ལ་ཕབ་ད་ལ་འདི་ཅིག་རྩི་དགོས་རྒྱུ་རེད་མ་གཏོགས་ཅིག་དེ་མོ་ཅིག་ལས་སླ་བོ་ཅིག་གི་དབང་གི་འཇོག་ཐུབ་རྒྱུ་དེ་མོ་ཟིག་མ་རེད། ལགས་སོ། ད་ང་ཚོ་རྩིས་འདི་མདོ་དབུས་ཁམས་གསུམ་གོ་གལ་ཏེ་རྩིས་འདི་ངོ་ནས་ད་རྩིས་གི་འཕུར་སྟངས་ལ་སོགས་རྩིས་ལུགས་འདི་ཡི་གུ་གཅིག་གྱུར་གི་བུད་སོང་ན་དེ་དགེ་ཕན་ཆི་ཟིག་གི། ད་འདི་ད་ངས་དགེ་མཚན་ཧ་ཅང་མང་གི་བསམ་གི། དཔེ་བཞག་པ་ཡིན་ན། ད་རྒྱལ་ཁབ་དང་མི་རིགས་ད་ཐ་ན་ཅིག་གྲུབ་མཐའ་ཆོས་བརྒྱུད་ད་ཐ་ན་ཁྱིམ་ཚང་ཟིག་ཡིན་ན་ར་གཅིག་གྱུར་འདི་ཧ་ཅང་གི་གལ་ཆེ་ནི་ཟིག་རེད་མོ། གཅིག་གྱུར་ཟིག་མ་ཡོད་པ་ཡིན་ན། ད་ག་ད་ཅིག་རྒྱ་གི་བདེ་སྐྱིད་ཀྱི་འཚོ་བ་ཟེར་རྒྱུ་དེ་ར་སྐྱེལ་དགོས་ན་ཙི་གེ་ཟིག་དཀའ་ནི་དེ་མོ་ཟིག་ཆགས་བསྡད་གོ་མོ། ད་དེ་ཡིན་ན་དང་པོ་དེ་ཤ་གི་དཔེར་ན་བོད་གངས་ཅན་པ་མཚོན་པ་ཡིན་ན་དང་པོ་དེ་གཅིག་གི་སྒང་ནས་རྩི་སྟངས་ཀྱི་སྒང་ནས་གཅིག་གྱུར་ཟིག་བཟོས་བཞག་པ་ཡིན་ན། ཨ་ནི་དེ་ལ་བརྟེན་པའི་བྱ་བཞག་མང་ང་ཟིག་གཅིག་ག་ལོག་འགྱོ་གི། དཔེར་ན་ལོ་གསར་དུ་གཅིག་གྱུར་ཟིག་ཆགས་ཐུབ་སོང་བ་ཡིན་ན། ཨ་ནི་དེའི་ལོ་གཅིག་གི་ནང་གི་ཆོས་དང་སྲིད་གཉིས་ཆ་གི་དབང་ག་ཆོས་དང་སྲིད་གཉིས་ཆ་དང་འབྲེལ་བ་ཡོད་པའི་དུས་ཚོད་ཧ་ཅང་གི་མང་བོ་བཟོ་ནོ་འདི་ཚང་མ་གཅིག་ག་ལོག་འགྱོ་གི། དཔེ་བཞག་པ་ཡིན་ན་ལོ་གསར་གཅིག་གྱུར་ལ་ལོག་བྱུང་བའི་གཞུག་ནས་ས་ག་ཟླ་བ་གཅིག་པ་ལོག་བསྡད་གི། ས་ག་ཟླ་བ་མཚོན་པ་ཡིན་ན་འདི་ཆོས་ཕྱོགས་ཀྱི་དུས་ཚོད་ཧ་ཅང་གི་གལ་ཆེན་པོ་ཟིག་རེད། དེ་ནང་བཞིན་ད་དཔེར་ན་ས་ག་ཟླ་བ། ནག་པ་ཟླ་བ་ལ་སོགས་པ། ཨ་ནི་ད་ག་ད་ཀྱི་དགེ་བའི་22་ལྷ་བབས་དུས་ཆེན་ལ་སོགས་པ། ད་ག་ནང་བཞིན་ད་གྲུབ་མཐའ་རེ་རེའི་ངོ་མཚོན་པ་ཡིན་ན། དཔེར་ན་དགེ་ལུགས་པ་ལྟ་བུ་ཟིག་ག་མཚོན་པ་ཡིན་ན་རྗེ་ལྔ་མཆོད་ཆེན་མོ་ལ་སོགས་པ། ད་ག་ནང་བཞིན་ཆོས་བརྒྱུད་གཞན་དང་གཞན་ལ་མཚོན་པ་ཡིན་ན་ཡང་ཁོ་རང་ཁོ་རང་སོའི་ལུགས་ཀྱི་བླ་ཆེན་དང་སྐྱེས་ཆེན་དམ་པ་དེ་ཚོའི་འཁྲུངས་འདས་ལ་སོགས་པ་ཐམས་ཅད་ལ་ཡང་གཅིག་ག་ལོག་འགྱོ་ནི། འོ་དེ་མོ་ཟིག་རེད། ད་ག་ནང་བཞིན་ད་ང་ཚོ་ཅིག་འཇིག་རྟེན་གྱི་བྱ་བཞག་གི་སྒང་ནས་བཤད་པ་ཡིན་ན་ཡང་ཟླ་བ་ཡག་བཙོག་དང་ཉི་མ་དང་ཨ་ནི་དེ་བཞིན་དུ་ཅིག་ཆི་ཟིག་ཡིན་ན་ཅིག་སྐར་མ་ལ་སོགས་པ་ཐམས་ཅད་ལ་ལྟ་དགོས་པ་ཡིན་ན་ཡང་ ཁོ་རང་ཚོ་ད་དཔེ་འཇོག་ཁྱིམ་ཚང་གཅིག་ལ་ཆ་བཞག་པ་ཡིན་ན་ཁྱིམ་ཚང་གཅིག་གི་མི་ཚང་ད་ཁྱིམ་ཚང་གཅིག་གི་ནང་ནས་གྱེས་སོང་ནས་ཡིན། མི་ཚང་ཁ་ཤས་ལྷ་ས་ན་ཡོད་པ་འདྲ་བོ་དང་ཁ་ཤས་མདོ་ལ་གི་ཕྱོགས་ན་ཡོད་པ་འདྲ་བོ་ཅིག་ཡིན་ན་ཨ་ནི་ཁོ་རང་གཉིས་ཀྱིས་ད་ག་ད་ཅིག་ཕན་ཚུན་གྱི་བར་གྱི་ཅིག་རྩིས་འདྲ་བོ་དང་ཉི་མ་དང་ཟླ་བ་ལ་སོགས་པའི་དགེ་མཚན་འདྲ་བོ་ཅིག་བགྲང་དགོས་པ་ཡིན་ན་ཡང་ཁོ་གཅིག་གྱུར་ཟིག་ཡིན་པ་ཡིན་ན། གཅིག་པ་ཆགས་བསྡད་ཡོད་ནི་རེད། ད་རྩིས་གཅིག་པ་མིན་པ་ཡིན་ན་དཔེར་ན་ལྷ་སའི་ཕྱོགས་ན་ཡོད་པའི་ཁྱིམ་ཚང་དེས་དེ་རིང་གཟའ་རྩིས་འདི་མོ་ཟིག་རེད་ཅིག་ཡག་པོ་ཟིག་ཟེར་བཞག་པ་ཡིན་ན་ཡང་མདོ་སྨད་གི་ཕྱོགས་ནས་དེ་རིང་གཟའ་རྩིས་འདི་མོ་ཟིག་ལ་ཁྱི་ད་འོ་གོ་མོ་འདི་མི་རག་གི་ཟེར་གོ་རྒྱུ་འདྲ། འོ་དེ་གི་ཡང་རེད་དེ་ཆོས་དད་གཉིས་ཆ་གི་སྒང་ནས་མ་མཐུན་པའི་ཆ་མང་པོ་ཟིག་ཡོང་གི་ད་འོ་གོ། དེ་འདྲ་ཡིན་དུས་ས་ནས་དེ་དག་ཚང་མ་ཧ་ར་གཅིག་གྱུར་ཟིག་དང་གཅིག་མཐུན་ཟིག་ཆགས་སོང་བ་ཡིན་ན་གཅིག་པ་གཅིག་རྐྱང་ཆགས་བསྡད་ཡོད་ནི་རེད། དཔེར་ན་ས་ག་ཟླ་བ་ཉི་མ་ལྷ་སའི་ཕྱོགས་ནས་ས་ག་ཟླ་བ་རེད། མདོ་སྨད་ཀྱི་ཕྱོགས་ནས་ཡང་ད་ག་ནང་བཞིན་ས་ག་ཟླ་བ་ཁྱི་ད་ཡོད་ན་འོ་དེ་ལ་བརྟེན་པའི་ད་ག་ད་ཅིག་ཡུལ་སྲོལ་དང་གོམས་གཤིས་རིག་གནས་ལ་སོགས་པ་མང་པོ་ཟིག་གི་རང་བཞིན་གྱི་གཅིག་གྱུར་ཆགས་འཇོག་གོ་དུས་ངས་འདི་དགེ་མཚན་ཧ་ལས་པའི་ཆེན་པོ་ཟིག་ཡོད་གི་བསམ་གི། ལྷག་པར་དུ་དེ་རིང་ཁ་སང་བོད་ཀྱི་གནས་སྟངས་ལ་ཆ་བཞག་པ་ཡིན་ན་གཅིག་གྱུར་འདི་ཧ་ཅང་གི་གལ་ཆེ་གི་མོ། དེས་ན་ཤ་གི་དེ་རིང་ཁ་སང་གི་ཡ་ང་བའི་གནས་སྟངས་འདི་བསམ་བློ་ཟིག་བཏང་ད་ལ་མདོ་དབུས་སུ་ཡིན་ན་ར་ཅིག་ད་ལ་རྒྱ་འདྲ་བོ་དང་ཁ་ཕར་རིས་འདྲ་བོ་མ་བཟུང་བ་ད་ལ་གཅིག་གཅིག་ཡ་ར་ད་ཅིག་བསྟུན་མཁས་འདྲ་བོ་ཡིན་ད་ལ་གཅིག་གཅིག་ག་ཅིག་བསྟུན་བཏང་བ་ཡིན་ན་འདི་གི་བོད་སྤྱི་ཕན་ནི་ཟིག་རེད་མ་གཏོགས་ཅིག་གི་འདི་ག་ད་ཅིག་གནོད་ནི་ཟིག་མ་རེད་མོ། དེས་ན་ཚང་མ་གི་དེའི་སྒང་ལ་བསམ་བློ་བཏང་བ་ད་ལ་ཅིག་དགོངས་པ་ཆེ་ས་ནས་བཞེས་ད་ལ་གཅིག་གཅིག་ག་ཅིག་བསྟུན་བཏང་ན་ངས་འདི་དགེ་མཚན་ཧ་ཅང་ཆེན་པོ་ཟིག་ཡོད་གི་བསམ་གི། གསན་མཁན་ལྷན་རྒྱས་ཚོ་བར་གསེང་གི་སྐབས་སུ་དཔལ་ལྡན་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་བོད་རྒྱལ་ལོ་2145 རབ་བྱུང་17པའི་ས་ཁྱི་ལོའི་གནམ་ལོ་གསར་ཚེས་ལ་གཞིས་བྱེས་བོད་མི་ཡོངས་ལ་ལོ་གསར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བར་གསན་རོགས་གནང་། བར་གསེང་གི་རྗེས་སུ་མུ་མཐུད་ནས་བགྲོ་གླེང་བྱེད་རྒྱུ་ཡིན། བཀྲ་ཤིས་བདེ་ལེགས། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་ཆོས་བརྒྱུད་ཆེན་པོ་ཁག་དང་། གཡུང་དྲུང་བོན་བཅས་པའི་དབུ་ཁྲིད་བླ་ཆེན་རྣམ་པ། གཞིས་བྱེས་གཉིས་སུ་གནས་པའི་བོད་རིགས་སྤུན་ཟླ་རྣམ་པ། རྒྱ་གར་གཞུང་མང་གཉིས་དང་འཛམ་གླིང་ཁྱོན་ཡོངས་སུ་གནས་པའི་དྲང་བདེན་ལ་འགྱུར་བ་མེད་པར་རྒྱབ་སྐྱོར་གནང་མཁན་བོད་ཀྱི་གྲོགས་པོ་བཅས་ལ་བཀའ་ཤག་དང་སྲིད་སྐྱོང་སྒེར་གྱི་ངོས་ནས་བོད་རྒྱལ་ལོ་2145 རབ་གནས་ས་ཁྱིའི་ལོ་ཡི་བོད་ཀྱི་ལོ་གསར་དགའ་སྟོན་ལ་འཚམས་འདྲི་དང་། ལོ་གསར་པ་དེས་གེགས་བར་ཆད་གང་ཡང་མེད་པར་བཀྲ་ཤིས་ལོ་ལེགས་ཡོང་བའི་སྨོན་འདུན་ཡོད། འདིའི་ལོར་ཕྱི་ལོ་2008ལ་བོད་ནང་ས་བྱི་ཞི་རྒོལ་ཆེན་མོ་བྱུང་ནས་ལོ་10དང་། རྒྱ་ནག་དམར་པོའི་དཔུང་དམག་གིས་བོད་བཙན་བཟུང་བྱས་ནས་ལོ་60འཁོར་འགྲོ་གི་ཡོད་རེད། འོན་ཀྱང་གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་རླབས་ཆེན་མཛད་འཕྲིན་དང་། བོད་མིའི་སྙིང་སྟོབས་ཞུམ་པ་མེད་པར་གནས་པ་ལ་བརྟེན་ནས་བོད་ཀྱི་གནད་དོན་དེ་གསོན་པོར་གནས་ཐུབ་ཡོད་པ་རེད། དེ་ལྟར་ང་ཚོས་མུ་མཐུད་ནས་རྡོག་རྩ་གཅིག་ཏུ་བསྒྲིགས་ཏེ་སྔར་ལས་ལྷག་པའི་སེམས་ཤུགས་བསྐྱེད་ནས་མདུན་སྐྱོད་བྱེད་དགོས། དེ་བཞིན་བོད་སྤྱི་མཐུན་གྱི་བསོད་ནམས་རྒྱ་ཆེན་པོ་གསོག་དགོས་རྒྱུ་གལ་ཆེན་པོ་ཡིན་པའི་ལུང་བསྟན་རིམ་པ་ཕེབས་ཡོད་པ་བཞིན་ཚང་མས་འབད་འབུངས་དགོས་པ་ཡིན། ལྷག་པར་དུ་བོད་མིའི་ངོ་བོ་མཚོན་པའི་ཡ་རབས་བཟང་སྤྱོད་དང་། རྩ་ཆེའི་ཆོས་དང་རིག་གཞུང་། གོམས་སྲོལ་བཟང་པོ་དེ་ཚོ་མི་ཉམས་རྒྱུན་འཛིན་བྱེད་རྒྱུ་དེ་ཡང་བོད་མིའི་འཐབ་རྩོད་རྒྱུན་སྐྱོང་ཆེད་དུ་ཧ་ཅང་གི་གལ་ཆེན་པོ་རེད། བོད་མིའི་སྒྲིག་འཛུགས་ནས་ཕྱི་ལོ་2018སྤྱི་ཟླ་3པ་ནས་2019སྤྱི་ཟླ་3པ་བར་བོད་མི་བཙན་བྱོལ་དུ་འབྱོར་ནས་ལོ་60འཁོར་བཞིན་པར། དུས་ཡུན་དེ་ཡི་རིང་རྒྱ་གར་གཞུང་མང་དང་བོད་མིའི་གནས་ཡུལ་རྒྱལ་ཁབ་ཚང་མར་བཀའ་དྲིན་རྗེས་དྲན་ཆེད་དུ་ཐུགས་རྗེ་ཆེ་ཞུ་ཡི་ལོར་སྲུང་བརྩི་གནང་གི་ཡོད་དུས་ཚང་མས་མཉམ་ཞུགས་བྱེད་དགོས་པ་ཡིན། མཐའ་དོན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བརྟན་པ་དང་། ཐུགས་བཞེད་མ་ལུས་ལྷུན་གྱིས་འགྲུབ་པ། གཞིས་བྱེས་བོད་མི་མཉམ་འཛོམས་ཀྱི་སྐལ་བཟང་གི་ཉི་མ་མྱུར་དུ་ཤར་བའི་སྨོན་འདུན་ཡོད། ཚང་མ་ལ་ལོ་གསར་པའི་ནང་བྱ་བ་ལམ་ལྷོང་ཡོང་བའི་སྨོན་ལམ་ཡོད། བཀྲ་ཤིས་བདེ་ལེགས། གསན་མཁན་ལྷན་རྒྱས་ཚོ། ཁྱེད་རྣམ་པས་ད་ལྟ་གསན་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གངས་ལྗོངས་གླེང་སྟེགས་ཞེས་པའི་ཆེད་སྒྲིག་ལེ་ཚན་དེ་ཡིན། ང་ལེ་ཚན་འདིའི་མདོ་འཛིན་པ་སྟག་ལྷ་རྒྱལ་ཡིན། དེ་རིང་གི་གདན་ཞུ་སྐུ་མགྲོན་ནི་ཨ་རིའི་ཝིར་ཇི་ནི་ཡ་མངའ་སྡེའི་ཤར་ལོ་སི་གྲོང་ཁྱེར་ན་ཡོད་པའི་བཀྲ་ཤིས་ཆོས་གླིང་གི་འགན་འཛིན་ཇོ་ནང་བའི་མཁན་པོ་ངག་རྡོ་རྗེ་ལགས་ཡིན། ད་རྩ་བའི་ཆ་ནས་ཨ་ནི་བོད་ཀྱི་དུས་འཁོར་སྐར་རྩིས་ལུགས་སྲོལ་ཀུན་འདི་གཞུང་གཏིང་ཟབ་པ་གཞུང་ཆེན་པོ་ཟིག་རེད། ཅིག་དུས་ཚོད་འདི་མོ་ཟིག་གི་ནང་ཅིག་གསལ་བོ་ཟིག་བཤད་རྒྱུ་ཁག་པོ་རེད། ཡིན་ནའང་ད་དུས་ཚོད་དབང་གིས་རེ་ཞིག་མཚམས་ནས་བཞག་སྟེ་ངས་ད་ཨ་ནི་ཞུས་ནས་ཅིག་ལོ་གསར་དང་ཨ་ནི་ལོ་གསར་གཅིག་གྱུར་གྱི་སྐོར་འདི་ཅིག་གླེང་ན་བསམ་སོང་མཁན་པོ། ད་འུ་ཆོ་ཅིག་ཨ་མདོ་གི་ཅིག་ལོ་ཅིག་གསར་གོ་ནོ་འདི་ད་ཟིག་ད་རྒྱ་ནག་གི་ལོ་གསར་ཟེར་གོ་ནོ་དེ་རེད། དེ་འདི་དངོས་གནས་ཅིག་སོག་གི་ལོ་གསར་རེད་ལ། རྒྱ་ནག་གི་ལོ་གསར་རེད་ལ། འདི་ལོ་གསར་འདི་སུའི་ལོ་གསར་ཟིག་རེད། ད་འུ་ཚོ་བོད་རང་གི་ལོ་གསར་མིན་པ་ནི་ཐག་ཆོད་རེད། ཡིན་ན་ཅིག་བོད་ཟེར་ན་ད་ཅིག་མདོ་སྨད་ར། ད་མདོ་སྨད་ཟེར་ན་ད་ཨ་མདོ་ར་ཁམས་གི་ས་ཆ་མང་ཟིག་འདི་ནམ་ཟིག་དར་ཟིག་ད་ཅིག་དེ་ཟིག་དབྱེ་ཞིབ་ཟིག་ཡེད་མྱོང་། ད་ངས་དམིགས་བསལ་གྱི་འདི་སྐོར་དབྱེ་ཞིབ་ཡེད་མ་མྱོང་། ད་འདི་ཁྱེད་རང་དབྱེ་ཞིབ་མི་དགོས་གི་བསམ་གི། དྲང་མོ་བཤད་ན་ཨ་མདོ། དྲང་མོ་བཤད་ན་ཨ་མདོ་ལོ་གསར་ཟིག་ཡོད་རེད་པས་ལབ་ན་ངས་རྩ་བ་ཉིད་ནས་ཡོད་མ་རེད་ཟེར་གི་ཡོད། ཨ་མདོ་དམིགས་བསལ་གྱི་ལོ་གསར་ཟིག་མེད་གི། ཨ་མདོ་ཁེ་རེ་ལོ་གསར་ཟིག་མེད་གི། སྤྱིར་བཏང་གི་མདོ་དབུས་ཁམས་གསུམ། ད་མདོ་དབུས་ཁམས་གསུམ་ཟེར་བཞག་ན་ད་དེའི་ནང་ང་སྟོད་མངའ་རིས་ཀྱི་ཕྱོགས་ཡོང་གི་ཡོད་ནི་མེད་ནི་ཧ་མ་གོ་གི། ད་ཕལ་ཆེར་ཡོང་གི་མེད་ཁ་རེད། ད་དེ་ཡིན་ན་བོད་གངས་ཅན་པ་ཡོངས་གི་བོད་ཟླ་དང་པོའི་ཚེས་པ་1ལ་ལོ་གསར་བྱེད་དགོས་རྒྱུ་འདི། ད་ག་ད་ཅིག་ཚང་མའི་དམིགས་ཡུལ་གཅིག་པ་རེད་བསམ་གི་ཡོད། ཚང་མ་གི་དེ་ལོ་གསར་གི་ཡོད་ནི་རེད། ཡིན་ན་ཡང་ད་གཙོ་བོ་ད་ང་གཉིས་ཀྱི་གོང་ནས་དེ་སུ་བཤད་ཚར་སོང་བ་རེད། གཙོ་བོ་དེ་རྩིས་གི་དབང་གི་བོད་ཟླ་དང་པོ་དེ་ངོས་འཛིན་བྱེད་སྟངས་མ་འདྲ་བའི་དབང་གི་མཚམས་རེར་ལོ་གསར་མི་འདྲ་བ་གཉིས་ཡོང་གི་ཡོད་གི་བསམ་གི་ཡོད། དཔེར་ན་ད་རུང་བཤད་གི་ལ་ཅིག་བོད་ཀྱི་ལོ་རྒྱུས་ཀྱི་ནང་ལ་ཅིག་ད་ཕྱི་མིག་འདྲ་བོ་བལྟས་པ་ཡིན་ན་སྤྱིར་བཏང་གི་ལོ་གསར་སྟངས་མང་པོ་ཟིག་སྔོན་ཆད་ནས་ཡོད་གི། དཔེར་ན་མངའ་རིས་ཀྱི་ཕྱོགས་འདྲ་བོ་དུ་བ་ནས་ཟླ་བ་11པའི་ནང་ལོ་གསར་རྒྱུ་ཟིག་ཡོད་གི། དེ་གཙོ་བོ་ཆོས་རྒྱལ་སྲོང་བཙན་སྒམ་པོའི་སྐབས་ནས་དར་ནས་རྒྱ་བཟའ་སྔོན་མ་གི་སྐབས་ནས་རྒྱ་རྩིས་ད་ལྟའི་འབྱུང་རྩིས་ཅན་པོ་འབྱུང་རྩིས་རྙིང་པ་གི་ལུགས་རེད། འབྱུང་རྩིས་རྙིང་པ་གི་ལུགས་ལ། ལོ་འགོ་འདི་ཟླ་བ་11པ་ནས་འཛིན་དགོས་གི། དེ་ཟླ་བ་ཟླ་བ་ཟེར་དགོས་རྒྱུ་འདི་བོད་ཟླ་རེད། བོད་ཟླ་11པ་སྟག་བཟུང་ཟླ་ལ་བོད་ཟླ་11པ་འདི་ལོ་གསར་ཡིན་ཟེར་བཞག་ནི་གི། མངའ་རིས་གི་ཕྱོགས་དང་ད་ཅིག་གཙང་གི་ཕྱོགས་དེ་འདྲ་དུ་སོང་ནས་བོད་ཟླ་11པའི་ཚེས་པ་1ག་ལོ་གསར་དགོས་རྒྱུ་འདི་སྲོང་བཙན་སྒམ་པོའི་སྐབས་ནས་དར་ནས་རྒྱ་བཟའ་སྔ་མ་གི་སྐབས་ནས་དར་ནས་འབྱུང་རྩིས་རྙིང་བ་གི་ལུགས་རེད། ནི་འབྱུང་རྩིས་ཅན་པོ་དེ་རེད། དེ་ནས་ཡང་ལྷ་ས་རང་གི་ཕྱོགས་ན། བོད་ཟླ་12པའི་ཚེས་པ་1ག་ཡང་ལོ་གསར་ནས་སྐོར་ཟིག་ཡོད་གི་ཟེར་གོ་གི། དེ་གང་གི་ང་ཚོའི་མཁན་སློབ་ཆོས་གསུམ་གི་སྐབས་ནས་རྒྱ་བཟའ་ཀོང་ཇོ་ཀོང་ཇོ་གཞུག་མ་གི་སྐབས་ལ་འབྱུང་རྩིས་གསར་བ་དེ་བོད་ལ་དར་དུས་དེ་འབྱུང་རྩིས་གསར་བ་གི་ལུགས་ལ་བོད་ཟླ་12པ་ནས་ལོ་འགོ་འཛིན་གོ་ནི་གི། འོ་ད་དེའི་སྐབས་དེ་ཡང་འབྱུང་རྩིས་གི་ལུགས་ད་ལ་ཟླ་བ་12པའི་ནང་ཡང་ལོ་གསར་ནི་ཟིག་ག་ར་དེ་མོ་ཟིག་ཡོད་གི། ད་གང་ལྟར་ཀྱང་བོད་སྤྱི་ཡོངས་གི་ཆ་ནས་ཟླ་བ་དང་པོའི་ཚེས་པ་1དེ་ལོ་གསར་ཡེད་གོ་རྒྱུ་འདི་ཐུན་མོང་གི་ཅིག་ངོས་འཛིན་སྟངས་འདྲ་བོ་ཅིག་རེད། ད་ཡིན་ན་ཡང་བོད་ཟླ་དང་པོ་ཟེར་གོ་རྒྱུ་འདི་བར་སྐབས་ཟིག་ནས་བོད་ཟླ་དང་པོ་མི་ཟེར་ར་ད་ལ་ཧོར་ཟླ་དང་པོ་ཟེར་བཞག་གི། ཧོར་ཟླ་དང་པོའི་ཚེས་པ་1ག་ལོ་གསར་རྒྱུའི་སྲོལ་ཟིག་ད་ས་སྐྱ་བས་བོད་ལ་དབང་བསྒྱུར་བའི་སྐབས་ཟིག་ནས་དར་ཡོད་གི། ད་གཙོ་བོ་ད་ལྟའི་ཡོང་ཁུངས་འདྲ་བོ་དེ་ད་ཚང་མས་མཁྱེན་ད་མཁྱེན་གི་རེད། ད་གཙོ་བོ་དེ་སོག་པོའི་མི་ཉག་གི་ལག་ད་མི་ཉག་ཟེར་ན་མ་ཟེར་ན་ཅག་གི་བོད་རེད་མོ། བོད་གི་ཆ་ཤས་ཟིག་རེད་མོ། སོག་པོའི་མི་ཉག་གི་ལག་ནས་མི་ཉག་གི་མགོ་བླངས་ད་ལ་མི་ཉག་ཆམ་ལ་ཕབ། མི་ཉག་གི་ལག་ནས་རྒྱལ་ས་ཐོབ་པའི་དགའ་སྟོན་དུ། ཁོ་རང་ཚོའི་སོག་པོའི་ལུགས་ཀྱི་རྩིས་ཀྱི་ཟླ་བ་དང་པོའི་ཚེས་པ་1ག་བཞག་ད་ལ་ལོ་གསར་གྱི་དགའ་སྟོན་དུ་ཡིད་བཏང་བའི་གཞུག་ནས་ས་སྐྱ་བས་བོད་ལ་དབང་བསྒྱུར་བའི་སྐབས་དེ་ས་སྐྱ་བ་དེ་ཚོ་ཚུར་ར་བོད་ལ་ཡོང་ད་ལ་ཧོར་རྒྱལ་པོ་གི་ཟླ་བ་དང་པོའི་ཚེས་པ་1ལ་ལོ་གསར་གོ་གི། འདི་ཧོར་ཟླ་ཟེར་གོ་ནི་རེད། དེ་ཡིན་ན་ང་རང་ཚོའི་ར་ད་ནས་བཟུང་སྟེ་ཧོར་རྒྱལ་པོའི་ལུགས་བཞིན་ལོ་གསར་ཡེད་གོ་དུས་ད་ལ་བཙན་བཀའ་འདྲ་བོ་བཏང་ད་ལ། དེའི་སྲོལ་རྒྱུན་འདི་བོད་ལ་སྤེལ་བཏང་བ་གི། དེ་ནས་བཟུང་སྟེ་བོད་ཀྱི་ཟླ་བ་དང་པོ་དེའི་མྱིང་ང་ཧོར་ཟླ་ཟེར་གྱི་མྱིང་དུ་བཏགས་ད་ལ། ཧོར་ཟླ་གི་དང་པོའི་ཚེས་པ་1ལ་ལོ་གསར་གོ་གི། ད་འདི་ངོ་མ་བཤད་ན་ས་སྐྱ་བས་བོད་ལ་དབང་བསྒྱུར་བའི་སྐབས་ནས་ཚུར་ར་ནང་འདྲེན་ནས་བཞག་ནས་ད་ཁེ་རེ་རིག་གནས་ད་མ་ད་ད་གང་ལྟར་ཀྱང་ཚུར་ར་ནང་འདྲེན་ནས་ཡོང་ནས་ལག་སྐྱེས་འདྲ་བོ་དེ་མོ་ཟིག་ཆགས་ད་བོ་གི། དེ་ཡིན་ན་མདོ་སྨད་ཀྱི་ཕྱོགས་ནས་ར་གཙོ་བོ་བོད་ཟླ་དང་པོའི་ཚེས་པ་1ག་ལོ་གསར་གོ་ནི་འདི་མངོན་སུམ་ཚད་མ་ཡིན་ནི་རེད། དེ་མ་གཏོགས་མདོ་སྨད་ལ་ཁེ་རེ་ལོ་གསར་ཟིག་མེད་གི། བོད་ཟླ་དང་པོ་ངོས་འཛིན་སྟངས་མ་འདྲ་བའི་དབང་གིས་ད་ཅིག་ལྷ་སའི་ཕྱོགས་ཀྱི་ལོ་གསར་དང་མདོ་སྨད་ཀྱི་ཕྱོགས་ཀྱི་ལོ་གསར་དང་མ་འདྲ་ནི་ཟིག་ཡོང་གོ་ནི་རེད་མ་གཏོགས་ཅིག་གི་དོན་གྱིས་མདོ་སྨད་ཀྱི་ཕྱོགས་ནས་ར་བོད་ཟླ་དང་པོའི་ཚེས་པ་1གི་ལོ་གསར་གོ་ནི་རེད་མ་གཏོགས་ཅིག་གི་མདོ་སྨད་ལོ་གསར་ཟིག་ཁེ་རེ་མེད་གི་ཞུ་རྒྱུ་དེ་ཡིན། ཡིན་ན་ཡང་དེ་ནས་ཁ་ཤས་ཟིག་གི་ད་ང་ཅག་གི་མདོ་སྨད་ཀྱི་ཕྱོགས་ནས་ཁ་ཤས་ཟིག་གི་སྐད་ཆ་གི་ནང་རྒྱ་ལོའི་ལོ་གསར་ཟེར་གོ་ནི་འདྲ་བོ། རྒྱ་ལོའི་སྨོན་ལམ་ཟེར་གོ་རྒྱུ་འདྲ་བོ་འདི་མོ་ཟིག་ཡོང་གི་འདྲ་བོ་གི། འདི་ཡིན་ན་ར། འདི་ངས་འདི་གི་འདང་རྒྱག་འོང་ན་འདི་རྒྱ་རྩིས་གི་གཞུང་རྩིས་རྙིང་བ་ཅན་པོ་དེའི་ལུགས་ལ། ད་ག་ད་ཅིག་ཐབས་གོང་ནས་བཤད་པ་ནང་བཞིན་ཟླ་བ་གི་ཆེ་ཆུང་གི་ཁྱད་པར་ཙམ་ཟིག་མ་གཏོགས་ཟླ་ལྷག་འདོན་རྒྱུ་ཕལ་ཆེར་མེད་པའི་རྒྱུ་མཚན་གྱིས་མཚམས་རེ་རེ་ལ་རྒྱ་རྩིས་ཀྱི་ལུགས་རྙིང་དང་བོད་ཀྱི་ལོ་གསར་གཉིས་ཀ་བོད་ཀྱི་ལོ་གསར་ཟླ་བ་དང་པོའི་ཚེས་པ་1་དང་རྒྱ་རྩིས་གང་གི་གཞུང་རྩིས་ལུགས་རྙིང་གི་ཟླ་བ་དང་པོའི་ཚེས་པ་གཉིས་ཀ་གཅིག་ག་འཁེལ་ཡོང་དུས་དེ་རྒྱ་བོད་གཉིས་ཀྱི་ལོ་གསར་གཅིག་ག་འཁེལ་སོང་དུས་དེ་མྱི་ཚང་མ་གི་ཅིག་རྒྱ་ལོ་དང་དབང་འདྲ་བོ་བཙན་གི་ཅིག་ད་ལ། རྒྱ་ལོའི་ལོ་གསར་ཟིག་དེ་ནས་དེའི་ཚེས་པ་15་ལ་སྨོན་ལམ་ཚོགས་ནི་གི་རྒྱ་ལོའི་སྨོན་ལམ་ཟེར་གྱི་སྐད་ཆ་ཟིག་ཁོ་རང་བཞིན་གི་སྤྱི་ཚོགས་ནང་ང་དེ་མོ་གི་ཅིག་སྐད་ཆ་འདྲ་བོ་ཟིག་ཆགས་སོང་ནི་རེད་མ་གཏོགས་དོན་གྱིས་བོད་ཟླ་དང་པོའི་ཚེས་པ་1་ག་བོད་ལོའི་ལོ་གསར་དང་བོད་ཟླ་དང་པོའི་ཚེས་པ་15་ལ་བོད་ལོའི་སྨོན་ལམ་ཆེན་མོ་ཟེར་དགོས་ནི་རེད། ད་ཡིན་ན་ར་ད་སྐད་ཆ་བཤད་སྟངས་ཟེར་དགོས་ན། ད་ཅིག་དབང་སྒྱུར་ཆེ་ཆུང་ཟེར་དགོས་ན། སྐད་ཆའི་ཤུགས་ཀྱི་ཅིག་མང་ཉུང་འདྲ་བོ་ཟེར་དགོས་ན། འོ་དེ་མོ་ཟིག་གི་དབང་གིས་འདི་སྐད་ཆ་འདི་དེ་མོ་ཟིག་དར་སོང་ནི་རེད་མ་གཏོགས་དོན་གྱིས་ངས་བཤད་འདོད་གོ་ནོ་འདི་མདོ་སྨད་ཀྱི་ཕྱོགས་ལ་དམིགས་བསལ་གྱི་ལོ་གསར་ཟིག་རྩ་བ་ཉིད་ནས་མེད་གི་ཞེས་པ་དེ་ཡིན། རེད། ད་མཁན་པོ་གི་ཕྱོགས་གོང་ནས་བཤད་གོ་ནོ་གི་རྒྱ་ལོའི་ལོ་གསར་ཟེར་གོ་ནོ་འདི་ད་ད་བར་འུ་ཟོ་བོད་མང་ཟིག་གི་ཅིག་སྤྱི་ཟླ་12་པའི་མྱིང་ང་སྤྱི་ཟླ་12་པའི་མྱིང་དེ་བོད་ལོ་ཟེར་བཏང་ར། ད་དེ་ནས་སྤྱི་ཟླ་དང་པོའི་མྱིང་ང་ད་ལྷ་ས་གི་ཟེར་ལྟར་ན་ཧོར་ཟླ་རེད། ད་འུ་ཟོ་ཨ་མདོ་ད་མདོ་སྨད་ཡིན་ནི་ཆི་ཟེར་གི་ད་འོ་ཟེར་ན་དེ་ན་རྒྱ་ལོ་ཐོག་ཟེར་གི་མང་ཟིག་གི་འདི་རྒྱ་ལོ་ཟེར། ད་འུ་ཟོ་རྒྱ་རིགས་གི་རྒྱ་ར་གི་ད་རྒྱ་རིགས་འདི་གོ་གི་ཡོད་ས་རེད། རྩ་བའི་ཆ་ནས་ཁོ་རྒྱ་ལོ་ཡིན་ས་རེད། ཆི་ཟིག་ག་བཏང་ནས་ན་ད་མཁན་པོ་གོང་ནས་ངོ་སྤྲོད་བྱས་ནང་བཞིན་རེད། དེ་མིན་ནི་རྒྱ་འདི་འཇིག་རྟེན་རྙིང་བ་ཆ་བོ་གི་ལི་ཐོ་དེ་མྱིང་ཧོང་ལི་ཟེར་གི། ཧོང་ཟེར་གོ་ནོ་རྒྱལ་པོ་ཟེར་གོ་ནོ་རེད། ལི་ཟེར་གོ་ནོ་ལི་ཐོ་ཟེར་གོ་ནོ་རེད། དེ་རྐྱེན་གི་ད་གི་འུ་ཟོ་རྒྱ་ལོ་ཟེར་གོ་ནོ་ཚིག་ཇི་མ་ཇི་བཞིན་མ་རེད་འོང་། རྒྱལ་པོ་གི་ལི་ཐོ་ཟེར་གོ་ནོ་ད་རྒྱ་ལོ་ཟེར་གོ་ནོ་དེ་ཡོང་ནི་ལན་འདོར་སྤྱི་ཚིག་རེད། ཡིན་ན་ར་ད་དེ་ང་ནི་དེ་ཅང་ཉམས་ཞིབ་ར་དེ་མེད། རང་སོ་སོ་གི་འདི་མོ་རྩ་བ་ཙམ་ཟིག་ཡིན། དེ་མ་འདི་ད་མཁན་པོ་གོང་ནས་ཅིག་ལོ་གསར་དང་མ་འདྲ་བ་དེ་གི་ཁྱད་པར་བཤད་གི་ད་འོ་གི་ད་དུས་ཚོད་གི་ཆ་ནས་བཤད་ན། ད་བོད་ལུགས་ཀྱི་ལོ་གསར་ད་ད་བར་ཅིག་བཤད་གོ་ནོ་འུ་ཟོ་དུས་འཁོར་ལུགས་ཀྱི་ལྷ་ས་གི་སྤྱིར་བཏང་གི་ལོ་གསར་འདི་འུ་ཟོ་ཨ་མདོ་ཡིན། ད་དེ་མིན་ནི་ད་ཡི་གེ་ནས་ལྷ་ས་གི་ར་ཅིག་ད་ཞིང་ལས་མང་ས་གི་ས་ཆ་མང་ཟིག་ལོ་འདི་གསར་གི་མེད་གི། ཁོང་ཚོ་གི་ཅིག་དོག་ལོ་ཟེར་རྒྱུ་ཟིག་གི། ད་དོག་ལོ་ཟེར་གོ་ནོ་ལོ་ཏོག་གི་ཏོག་དོག་ལོ་དེ་རེད། དེ་ཆི་ཟེར་གོ་གི་ཟེར་ན་ད་སྤྱི་ཟླ་11་གི་ནང་གསར་གོ་ནོ་ད་སྟོན་འབྲས་ར་དེ་ཡི་གུ་སྟོན་ཁ་གི་འབྲས་བུ་འདི་ཡི་གུ་ལང་གི་དུས་ཟ་ནས་དོག་ལོ་ཟེར་གི་ད་གི། དེ་མ་ཡིན་པའི་སྐོར་ཟིག་གི་ཡང་ད་ཕྱེད་ཁ་གི་ལོ་གསར་ཟིག་དེ་མོ་ཟེར་གི་ད་གི། ད་འདི་ཡི་གུ་དེ་གི་ཁྱད་པར་ཟིག་གི་འཇོག་གི་ད་གི། ཆི་ཟེར་བཏང་ནི་ན། ད་ལྷ་ས་གི་ལོ་གསར་གི་རྩིས་འདི་དེ་སོང་ན་འུ་ཟོ་ཨ་མདོ་གི་ཡུལ་གྲ་དེ་མ་ཡིན་པའི་ད་ཡིན་ན་ལྷ་ས་གི་ར་ས་ཅིག་འགྲོ་ས་དེ་ག་ཡིན་ན་ད་ཕྱེད་ཁ་གི་ཞིང་ལས་ཧ་ཅང་ད་ཅིག་བྲེལ་འཚུབ་ཆེ་རིགས་དེ་ཟ་ཁི་ད་འོ་ནི་རེད། དེ་རྐྱེན་གི་ཅིག་དེ་གི་ཁྱད་པར་ཟིག་ཡང་འུ་ཟོ་ཨ་མདོ་གི་ད་རང་གི་རྩིས་སྒོར་རྩ་ཚོ་དེ་གི་ཁྱད་པར་ཟིག་ཨ་མི་གི་ད་ལས་འདི་ཅིག་རྩིས་སྟངས་དེ་ཁྱད་པར་ཟིག་གཏོད་སྟངས་ན་འདྲ་དེ་མོ་གི་ལོ་རྒྱུས་མཁན་པོ་གི་ཅིག་ནས་ཅིག་ཆི་སྐོར་ནི་ར་ལོག་ན་འདྲ་ཨེ་མྱོང་། ད་འདི་རེད། ད་ནི་ད་དེའི་ཕྱོགས་ནས་གོང་ནས་ད་གི་ཚིག་གེ་ཟིག་འཇོག་གི་ད་ནི་རེད། ད་གཙོ་བོ་ད་རྒྱ་ནག་གི་ཞིང་རྩིས་ཟེར་གོ་རྒྱུ་དང་གཅིག་པ་རེད། འདི་ཞིང་ཟེར་གོ་རྒྱུ་འདི་ས་ཞིང་གི་ཞིང་རེད་མོ། རྒྱ་ནག་གི་ཞིང་རྩིས་ཟེར་རྒྱུ་འདི་གཙོ་བོ་འདི་དར་དགོས་ནི་རྒྱུ་མཚན་ཆི་ག་འདི་ན་གཙོ་བོ་ས་ཞིང་འདེབས་འཛུགས་འདི་གལ་ཆེན་པོ་བརྩིས་ད་ལ་དེའི་ཆེད་དུ་གཏན་ལ་ཕབ་བཞག་ནི་རྩིས་ཟིག་རེད་མོ། དེ་ཡང་དེ་འདིའི་ནང་ནས་དུས་རྟགས་ཐམས་ཅད་ལོ་ར་གཙོ་བོ་དབུགས་སྒང་24་ཟེར། དབུགས་དང་སྒང་ཟེར་གྱི་ཡོད་གི། དབུགས་སྒང་24་གི་སྒང་ནས་གཏན་ལ་ཕབ་གོ་ནས་དེ་མོ་སྐར་རྩིས་ཡ་མཚན་པ་ཟིག་རེད། དཔེ་བཞག་པ་ཡིན་ན་ཆི་ཟིག་གི་ཁོངས་སུ་ཞིང་རྩིས་གི་སྒང་ནས་ཆི་ཟིག་གི་དུས་རྟགས་དུ་ངོས་འཛིན་གོ་གི་ཟེར་རྒྱུ་འདྲ་ཟེར་ན། ད་དཔེ་བཞག་པ་ཡིན་ན་ཟླ་བ་དང་པོའི་དབུགས་ནམ་ཚུགས་པ་ཡིན་ན་དེའི་ཉི་མ་དེ་ད་དཔྱིད་ཚུགས་ཡོད་གི་ཟེར་གོ་ནི་རེད། ད་ག་ནང་བཞིན་ཟླ་བ་དང་པོའི་སྒང་གི་ཉི་མ། ཟླ་བ་དང་པོའི་སྒང་དེ་ནམ་ཐོན་ན་དེའི་ཉི་མ་ནས་བཟུང་སྟེ་ད་ག་རེ་ད་ཅིག་ཆར་པ་འབབ་གི་རེད་ཟེར་གོ་རྒྱུ་འདྲ་བོ། དེ་གི་ཡོང་དུས་དེ་རྒྱ་ནག་གི་ཞིང་རྩིས་གི་སྒང་ནས་ས་ཞིང་འདེབས་བཀོད་གི་རྩིས་དེ་ཚོ་ཧ་ཅང་གི་ཞིབ་ཅིང་གསལ་བ་ཟིག་གསུང་གོ་ནི་དེ་མོ་ཟིག་རེད་མོ། དེ་གི་ཡོང་དུས་དེ་ད་ག་ད་ཅིག་ཤུགས་རྐྱེན་འདྲ་བོ་ཟེར་དགོས་ན་གང་ལྟར་ཀྱང་ལྷ་སའི་ཕྱོགས་དང་ལྷག་པར་དུ་ཅིག་མངའ་རིས་གི་དེའི་སྟོད་ཕྱོགས་འདྲ་བོ་དེ་མོ་དེ་ཚོ་ཅིག་ལོ་གསར་དང་མི་འདྲ་བ་ཟེར་དགོས་ན། ད་གཙོ་བོ་ལོ་ཅིག་ལོ་གསར་ངོ་མ་ད་ཡེ་གི་ཡོད་མེད་མི་ཤེས་གི། ད་གང་ལྟར་ཀྱང་ཁོ་ས་ཞིང་འདེབས་བཀོད་དུ་གལ་ཆེན་པོ་ཟིག་ག་རྩིས་ད་ལ་ཅིག་ལོ་གསར་གི་རྟེན་འབྲེལ་འདྲ་བོ་སྒྲིག་རྒྱུའི་སྲོལ་འདྲ་བོ་ཁ་ཤས་ཡོད་གི། ངས་གོང་ནས་ཞུས་པ་ནང་བཞིན་རེད། དཔེ་འཇོག་བྱས་ན་བོད་ཟླ་11་པ་ལོ་གསར་གོ་ནི་འདྲ་བོ། བོད་ཟླ་12་པ་ལོ་གསར་གོ་ནི་འདྲ་བོ། འོ་དེ་གི་ཡོང་དུས་དེ་འདི་དག་ཐམས་ཅད་ལོ་ཕྱིའི་གནམ་གཤིས་དང་ད་ག་ད་ཅིག་གནས་སྐབས་ཀྱི་དགོས་མཁོ་ལ་གཞིགས་གི་ད་ལ་ལོ་གསར་གི་མྱིང་འདྲ་བོ་བཏགས་ད་ལ་ཅིག་ལོ་གསར་གི་མཛད་སྒོ་གཏོང་མིན་ཙམ་ལས་ཡེ་གོ་ནི་མ་གཏོགས། དོན་གྱིས་ལོ་གསར་ངོ་མ་ཟེར་དགོས་ན་ད་ལོ་གསར་གལ་ཆེ་ཤོས་འདྲ་བོ་དེ་གོང་ནས་བཤད་པ་ནང་བཞིན་ཕལ་ཆེར་བོད་ཟླ་དང་པོའི་ཚེས་པ་1་ག་ངོས་འཛིན་ཡེ་གོ་འདུག་འདི་མདོ་དབུས་ཁམས་གསུམ་གང་གི་མངའ་རིས་དང་བཅས་པའི་ཕལ་ཆེར་གཅིག་པ་རེད་བསམ་གི་འདུག། རེད། དང་ནི་མཁན་པོ་ད་ཅིག་ནམ་རྒྱུན་གོ་རྒྱུ་ཡོད་ཟིག་ཅིག་ད་ཨ་མདོ་གི་རྩིས་རེད། འདི་ལྷ་ས་གི་རྩིས་རེད། དེ་མོ་སྐོར་རྒྱུ་གོ་མོ། ད་དེ་གཉིས་ཀ་ཞིག་རྩིས་གཞུང་ཟ་གོ་གི་ཡོད་ཀྱི་མ་རེད་མོ། དེ་རྩིས་སྟངས་དེ་ཟེར་གོ་ནི་རེད་མོ། ཡིན་ད་ཡིན། དེ་གཉིས་ཀ་ངས་གོང་ནས་བཤད་པ་ནང་བཞིན་རེད། རྩིས་གཞུང་གཅིག་པ་གཅིག་རྐྱང་རེད། དཔེར་ན་ལྷ་སའི་ཕྱོགས་ལ་ཆ་བཞག་པ་ཡིན་ན། ད་འདི་རེད། དེང་སང་ལྷ་ས་གི་དེང་སང་ལྷ་ས་དང་ཨ་ནི་རྒྱ་གར་གི་ང་ཚོ་བཙན་བྱོལ་བོད་གཞུང་སྨན་རྩིས་ཁང་གཉིས་ཆ་ལ་མཚོན་པ་ཡིན་ན་ཁོ་རང་གཉིས་ཀྱིས་ལག་ལེན་འདེབས་ས་གི་རྩིས་གཞུང་དེའི་མཚན་ལ་ད་དེ་རྩིས་འགོ་གཏོང་ཡོང་ནི་དེ་རེད། སྨན་རྩིས་མཁྱེན་རབ་ནོར་བུ་ཟེར་གོ་རྒྱུ་དེ་རེད། དེ་རྩིས་གཞུང་དེའི་མཚན་ལ་ཕལ་ཆེར་འདི་མོ་ཟིག་བསམ་གི་འདུག་བསྟན་བཅོས་བཻ་ཌཱུརྱ་དཀར་པོ་དང་ཉིན་བྱེད་སྣང་བའི་དགོངས་དོན། གསལ་བར་སྟོན་པ་རྩིས་གཞིའི་རྣམ་གཞག་རིགས་ལྡན་སྙིང་གི་ཐིག་ལེ་ཟེར་གྱི་ཡོད་ན་ཕལ་ཆེར་དེ་རེད། ད་ནང་བཞིན་མདོ་སྨད་ལ་ཆ་བཞག་པ་ཡིན་ན་ར་སྤྱིར་བཏང་གི་བླ་བྲང་གི་ཕྱོགས་དང་གང་ན་ཡིན་ན་ཅིག་རྩིས་གཞུང་བསྟན་བཅོས་གསར་པ་རེ་ཡོད་རྒྱུ་ཡོད་ནི་རེད། ད་ཡིན་ན་ར་དགོངས་དོན་གཅིག་པ་གཅིག་རྐྱང་ཆགས་བསྡད་ཡོད་ནི་རེད། དཔེར་ན་ང་ཚོ་མདོ་སྨད་ལ་ཆ་བཞག་པ་ཡིན་ན་མང་ཆེ་བ་གི་གཞི་འཛིན་ས་དེ་རྭ་རྒྱའི་ཕྱག་མཛོད་གསུང་རབ་ཀྱིས་བརྩམས་བཞག་པའི་ཕྱི་དུས་ཀྱི་འཁོར་ལོའི་སྐར་རྩིས་ཀྱི་རི་མོ་གཏན་ལ་འབེབས་པར་བྱེད་པ་མང་རིགས་ལྡན་སྙིང་གི་ཐིག་ལེ་ཟེར་གོ་རྒྱུ་འདི་ཡིན་ནི་རེད། དེ་གི་ཡོང་དུས་དེ་ལྷ་སའི་ཕྱོགས་དང་མདོ་སྨད་ཀྱི་ཕྱོགས་གཉིས་ཆ་གི་རྩིས་གཞུང་གཅིག་པ་ཨེ་རེད་ལབ་ན་ངས་རྩིས་གཞུང་གཅིག་པ་རེད་ཟེར་གི་ཡོད། དེ་ན་ཆི་ཟིག་མ་གཅིག་ཡོང་དུས་དེ་ད་གོང་ནས་བཤད་པ་ནང་བཞིན་རེད། ཟླ་བ་ལྷག་མ་འདོན་སྟངས་མ་འདྲ་བའི་རྒྱུ་མཚན་གྱིས་ཧ་ར་འདི་གི་བལྟས་ཡོང་ན་རྩིས་གཞུང་མ་འདྲ་བ་གཉིས་ཡོད་ས་རེད་བསམ་པ་འདྲ་ཟིག་གི་དེ་མོ་གི་བསམ་ཚུལ་ཟིག་སླེབས་ཡོང་གོ་ནི་རེད་མ་གཏོགས་དོན་གྱིས་རྩིས་གཞུང་གཅིག་པ་རེད། རྩིས་གཞུང་གཅིག་པ་རེད་ཟེར་གོ་རྒྱུ་འདི་རྩོམ་མཁན་གང་ཟག་གཅིག་པ་རེད་ཟེར་གོ་ནི་མ་རེད། མདོར་ན་རྩིས་གི་གཞུང་གཅིག་པ། རྩི་སྟངས་གཅིག་པ། ཆ་ཚང་གཅིག་པ་རེད་དེ་ཡིན་ན་ཡང་ལག་ལེན་གྱི་སྒང་ནས་ཟླ་བ་ལྷག་མ་འདོན་པའི་སྐབས་དེ་རྒྱ་རྩིས་ཀྱི་ཟླ་བ་ལྷག་མ་འདོན་སྟངས་འདི་ནང་ང་བསྲེས་ཏེ་ལག་ལེན་ལ་བཏབ་དང་མ་བཏབ་ཀྱི་རྒྱུ་མཚན་ཟིག་རེད་མ་གཏོགས་དོན་གྱིས་རྩིས་གཞུང་གཅིག་པ་ཨེ་རེད་ཟེར་ན་གཅིག་པ་རེད་ཟེར་ན་ངས་དེ་འགལ་བ་མེད་གི་བསམ་གི་འདུག་རེད། ད་ང་ཚོ་ཅིག་ནམ་རྒྱུན་སྤྱི་ཚོགས་ནང་ནས་ཁ་བརྡ་ཡི་སྐོར་ད་རྩོད་མྱི་མང་བོ་ཟིག་གི་གཅིག་གཅིག་རེད་དགོས་ཟེར་གོ་ནི་ཡིན་ན་ར་དེ་གཅིག་གཅིག་མི་དགོས་ཟེར་ནི་སྐོར་ཟིག་རེ་ཡོད་ནི་རེད། དཔེ་འཇོག་བྱས་ན་མྱི་ཁ་ཤས་ཟིག་གི་དེ་མདོ་སྨད་ར་ལྷ་ས་གཉིས་ཀའི་ལོ་སར་གཅིག་ཡེད་དགོས་ནི་མེད་གི། དེ་ཡིན་ན་ཅིག་འུ་ཟོ་ཅིག་ཨ་མདོ་ནས་ཨ་མདོ་ནས་ད་ལོ་གང་མང་ཟིག་བརྒྱ་ཕྲག་མང་བོ་ཟིག་རིང་གི་སར་ཡོང་ནོ་གི་ལོ་སར་འདི་སར་ན་དེ་སྐྱོན་ཆ་མེད་གི་ཟེར་གི་མོ། ཨ་ནི་མཁན་པོ་དེ་ས་དགོངས་ཚུལ་ཆི་ཟིག་ཡོད། ད་འདི་སྤྱིར་བཏང་གི་ང་རང་ཚོའི་ད་ག་ད་རྒྱལ་ཁབ་དང་མི་རིགས་སུ་ཡིན་ན་ཡུལ་སྲོལ་གོམས་གཤིས་མང་ང་ཟིག་ཡོད་ནི་རེད། ཡུལ་སྲོལ་གོམས་གཤིས་མ་འདྲ་བ་མང་ང་ཟིག་ཡོད་གོ། དེ་དག་ཐམས་ཅད་ལོ་གཅིག་གྱུར་ཡེད་དགོས་གི་ཟེར་ན་མི་དགོས་གི་ཟེར་ན་ཆོག་གོ། འདི་དེ་མོ་གི་གནད་འགག་ཟིག་མ་རེད། དཔེ་འཇོག་རྒྱུ་ན་གོན་པ་གོན་སྟངས། ཁ་ལག་ཟ་སྟངས། དཔེ་འཇོག་རྒྱུ་ན་ས་ཞིང་འདེབས་ཚུལ་ལ་སོགས་པ། ད་ག་ནང་བཞིན་ཕྱུགས་ཟོག་འཚོ་སྐྱོང་ལ་སོགས་པ། འབྲོག་ལས་བྱེད་སྟངས་ལ་སོགས་པ་འདི་དག་ཐམས་ཅད་ལོ་གཅིག་གྱུར་ཡེད་དགོས་གི་ཟེར་ན་རྩ་བ་ཉིད་ནས་དགོས་ནི་མ་རེད། འདི་དགོས་རྒྱུ་ཟིག་མ་རེད། འདི་རིག་གནས་ཅིག་རེད་མ་གཏོགས་རིག་གཞུང་དང་འབྲེལ་བ་མེད་གི། ད་ཅག་གིས་སྐར་རྩིས་རྩིས་གི་སྒང་ནས་ཅིག་ཟླ་བ་ལྷག་མ་འདོན་སྟངས་དང་དེ་དང་འབྲེལ་ཡོང་ད་ལ་ཅིག་ཐུན་མོང་གི་སྲོལ་རྒྱུན་མང་ང་བཟོ་རྒྱུ་འདི་རིག་གཞུང་དང་འབྲེལ་བསྡད་ཡོད་གི་མོ། རིག་པའི་གཞུང་ལུགས་དང་འབྲེལ་བསྡད་ཡོད་ནི་རེད། རིག་པའི་གཞུང་ལུགས་དང་འབྲེལ་བསྡད་ཡོད་ནི་འདི་ཚོའི་སྐོར་དུ་གཅིག་གྱུར་ཟིག་ཡེད་མ་ཐུབ་པ་ཡིན་ན་དེ་ལ་བརྟེན་ཏེ་མི་རིགས་དེའི་ནང་ང་ཅིག་གཅིག་གྱུར་མ་ཡིན་པ་དང་འགལ་བ་མང་པོ་ཟིག་ཆགས་འོང་པའི་རྒྱུ་མཚན་གྱིས་འདི་ངེས་ཅན་དག་གཅིག་གྱུར་ཡེད་དགོས་རྒྱུ་གལ་ཆེན་པོ་ཟིག་རེད་བསམ་གི། དཔེ་འཇོག་པ་ཡིན་ན་ད་གོང་ནས་བཤད་པ་ནང་བཞིན་རེད། ཅག་གིས་ཅིག་སྐར་རྩིས་གི་ཟླ་བ་ལྷག་མ་འདོན་སྟངས་དེ་གཅིག་གྱུར་མ་ཡོང་བའི་རྒྱུ་མཚན་གྱིས་དེ་ལ་བརྟེན་ཏེ་ལོ་གཅིག་ཧྲིལ་བོ་དེའི་ནང་གི་དཔེར་ན་ཞག་གི་གཏམ་དཔེ་བཟོ་མོ་ཚེས་གཅིག་ག་ནོར་སོང་ན་གནམ་སྟོང་གི་བར་དུ་ནོར་ནི་རེད་ཅང་པོ། ལོ་སར་དང་ལོ་སར་གི་ཉི་མ་དག་གཅིག་པ་མ་ཡིན་ནས་བཟུང་སྟེ་ལོ་མཇུག་གི་བར་གི་ཟླ་བ་12པའི་ཚེས་པ་30་ཐམ་པ་གནམ་སྟོང་གི་བར་གི་དུས་ཆེན་ལ་སོགས་པ་མདོར་ན་བྱེད་སྒོ་ཡོངས་སུ་རྫོགས་པ་དེ་མ་འདྲ་བ་ཟིག་ཆགས་བསྡད་ཡོད་ནི་རེད། ད་མ་འདྲ་བ་ཟིག་ཆགས་སོང་དུས་དེ་ད་ཞག་གི་ཁ་གི་སྒང་ནས་སྐད་ཡིག་གཅིག་པ་ཡིན། རིག་གཞུང་གཅིག་པ་ཡིན། མི་རིགས་གཅིག་པ་ཡིན། དམིགས་ཡུལ་གཅིག་པ་ཡིན་ཟེར་ན་མ་ཟེར་ན་དོན་གྱིས་མ་འདྲ་བའི་ཆ་མང་པོ་ཟིག་དང་དཔེ་ཅིག་ལོགས་པ་འདྲ་བོ་ཆགས་སོང་དུས་དེ་དེའི་རང་བཞིན་གྱི་ཁོ་ཅིག་གཅིག་གྱུར་མ་ཡིན་པ་ཅིག་དང་ད་བར་གྱི་འབྲེལ་ལམ་དེ་ཧ་ཅང་གི་ཅིག་གནོད་པ་ཡོང་གོ་ནི་འོ་དེ་མོ་ཟིག་རེད། དེ་འདྲ་ཡོང་དུས་ས་ནས་འདི་ངེས་ཅན་དག་གཅིག་གྱུར་ཡེད་དགོས་རྒྱུ་ཟིག་རེད་བསམ་གི་འདུག་རེད། ད་བོད་ནང་གི་གནས་སྟངས་ནི་ཨ་ནི་ངས་འདི་ནས་བཤད་དགོས་མ་རེད། མཁན་པོ་གིས་མཁྱེན་ཤེས་པ་རེད། ལས་འགུལ་ཟིག་ཟེར་ན་མ་འདྲ་བ་སྤྱི་ཚོགས་སྒང་ནས་ཅིག་ལས་དོན་ཆི་ཟིག་སྤེལ་ན་ར་ད་དེ་ཅིག་ཆ་བོ་གི་གཉིས་ཀ་མ་འོ་ཆ་བོ་གི་ན་མ་སོང་ན་ལམ་སང་སོང་ངེ་ར་དེ་ཅིག་ཆབ་སྲིད་ཀྱི་ངོ་བོ་ཟིག་ཧ་ར་བསྒྱུར་ཡི་ར་དྲག་གནོན་ཡེད་ཀྱི་རེད། ད་དེ་ལ་སོགས་བསྒྱུར་དང་བསྒྱུར་བཞིན་པ་རེད། དེ་ཅིག་ཤེས་གི་རེད། འོ་ད་ག་མོ་སྤྱི་ཚོགས་ཀྱི་ནང་ནས་ག་མོ་སྒྲིག་འཛུགས་ཀྱི་འོག་ནས་ད་ཨེ་གཉིས་ཀྱི་དེ་རིང་འདི་ནས་བཤད་གོ་ནོ་གི་ད་ལོ་སར་གཅིག་གྱུར་ཡེད་དགོས། གཅིག་གྱུར་ཡིན་ན་དགེ་མཚན་ཆེ་བཟོ་ད་མཁན་པོ་གི་གོང་ནས་རབ་དང་རིམ་པ་མང་ཟིག་གསུངས་ཐལ་མོ། ད་ལོ་སར་གཅིག་གྱུར་ཆི་ཡེད་དགོས་གི་ཇི་ལྟར་བྱེད་དགོས་བསམ་དེ་ན། ད་ལྟ་གཅིག་པ་རེད། ད་ལྟ་གཉིས་ཀྱི་ཕལ་ཆེར་གྱི་ཡང་རྩེ་འདྲ་ཟིག་ག་ལོག་འཇོག་གི། ད་ལྟ་གཅིག་གྱུར་ཡེད་དགོས་ནི་གོང་ནས་བཤད་པ་ལྟར་རེད། འདི་ཁེ་རེ་ཆབ་སྲིད་དང་འབྲེལ་བ་རྩ་བ་ཉིད་ནས་མེད་ནི་རིག་གཞུང་དང་ཐད་ཀར་འབྲེལ་བསྡད་ཡོད་ནི་ཟིག་རེད་མོ། དེ་ཡིན་ན་ད་གཅིག་གྱུར་ཆི་ཟིག་ཡེད་དགོས་གི་ཟེར་ཡོང་ན་ལས་སླ་ཤོས་དང་གལ་ཆེ་ཤོས་དེ་གོང་ནས་བཤད་པ་ནང་བཞིན་རེད། ད་ལྷ་ས་མཚོན་པ་ཡིན་ན། ད་བོད་གི་ད་ག་ད་ཅིག་ཐོག་མའི་ཞག་གི་རྒྱལ་པོ་གཉའ་ཁྲི་བཙན་པོ་ནས་བཟུང་སྟེ། ད་1950་59་ལ་མ་སླེབས་ཀྱི་བར་གྱི་ བོད་ཀྱི་རྒྱལ་ས་ཡིན་པ་དེ་བསྙོན་མེད་རེད། དེ་འདྲ་ཡིན་དུས་ས་ནི་ད་ཁོ་ཅིག་མདོ་སྨད་ཀྱི་ཕྱོགས་ན་ར་ཁོ་རིག་གཞུང་གི་རྒྱབ་ལྗོངས་ཡོད་ནི་རེད། རིག་གཞུང་ཕྱུག་པོ་ཡོད་ནི་རེད། སྐར་རྩིས་མཁས་པ་མང་ནི་རེད། མང་ན་ར་ད་མདོ་སྨད་ཀྱི་ཕྱོགས་ནས་ཅིག་ད་ཅི་གོ་ནི་ར་ཅིག་ད་ཅིག་ལ་རྒྱ་འདྲ་བོ་མ་བཟུང་བ་ད་ལ། ཀྲུང་གོའི་སྐར་རྩིས་རང་གི་ནང་ན་ཡོད་དང་ཡོད་ནི། སྒང་བྲལ་ལག་ལེན་སྒང་ལས་བྱོན་འདི་ནང་ཟེར་གོ་ནང་འདི་ཧ་ར་བཞག་བཏང་བ་ད་ལ། དུས་འཁོར་སྐར་རྩིས་རང་གི་ནང་ན་བཤད་གོ་རྒྱུ། བཞི་བརྒྱད་ཞེ་དགུ་ཟླ་བ་བཅུ་ཟེར་གོ་རྒྱུ་འདིའི་སྒང་ནས་ཟླ་བ་ལྷག་མ་དེ་བཏོན་བཏང་བ་ཡིན་ན། ཁོ་ཅིག་ད་ག་ད་ཅིག་འཇམ་པོ་ཞིག་དང་ཨ་ནི་ཞི་བ་ཅིག་དང་། ཨ་ར་ར་ཅིག་མི་དགོས་ནི་ཨ་བཟང་བཟང་ར་ཡི་མི་དགོས་ནི་ཁོ་ཅིག་ལྷོད་འཇགས་ཟིག་གི་ངང་ནས་ཁོ་རང་བཞིན་གི་རྩིས་གཅིག་པ་ཆ་འཇོག་ནི་རེད། འདི་ཁེ་རེ་ཅིག་ཨ་རྒྱ་བོ་ད་ལ་གཏམ་བྱ་ལ་ད་ལ་དེ་མོ་གི་ལས་འགུལ་མང་ང་ཟིག་ར་སྤེལ་མི་དགོས་གི། ཁར་བ་བཞག་བཏང་ད་ལ། ད་ག་ད་ཁོ་རང་བཞིན་གི་ཁོ་སྐར་རྩིས་གི་སྒོ་ནས་སྐར་རིགས་གཏན་ལ་འབེབས་པའི་སྐབས་དེ་ལ་ཟླ་བ་ལྷག་མ་འདོན་སྟངས་ཁོ་རང་ལ་ཅིག་འགྱུར་བ་བཏང་ད་ལ་དེ་གི་བཞག་ན། དེ་ནི་གཅིག་པ་ཆགས་སོང་ནི་རེད། ད་ཅིའི་སྒོ་ནས་འདི་དཀའ་རྒྱུ་རེད་མོད། ད་རིག་གཞུང་ཟེར་བ་འགྱུར་བ་གཏང་དགོས་གི་མི་འདུག་ན། རིག་གཞུང་གི་སྒང་ང་འགྱུར་བ་ཚིག་གཅིག་གཏང་དགོས་ནི་མ་རེད། སྐར་རྩིས་ཁོ་རང་གི་ནང་ན་ཡོད་པའི་བཞི་བརྒྱད་ཞེ་དགུ་ཟླ་བ་བཅུ་ཟེར་དགོས་རྒྱུ་ད་ག་རང་ལག་ལེན་བཞག་ན་འགྲིག་གོ་ནི་རེད། དེའི་ནང་ནས་ཚིག་ཀ་གཅིག་གོ་ནོ་དེ་ལག་ལེན་སྒང་ལས་བྱོན་འདི་ནི་ཡང་ཟེར་དགོས་རྒྱུ་དེ། གཉིས་ཀ་བ་དེ་ལག་ལེན་མ་ཡེ་ད་ལ། བཞི་བརྒྱད་ཞེ་དགུ་ཟླ་བ་བཅུ་ཟེར་དགོས་རྒྱུ་དེའི་སྒང་ནས་ཟླ་བ་ལྷག་མ་ཨེ་ཡོད་གོ་ལ་བལྟས་བཏང་ངས། ཟླ་བ་ལྷག་མ་ཡོད་བཏང་ན་བཏོན་བཏང་ངས། ཟླ་བ་ལྷག་མ་མ་ཡོད་ན་སྐྱུར་བཞག་པ་ཡིན་ན་ཁོ་རང་བཞིན་གྱི་ལྷ་སའི་རྩིས་དང་གཅིག་པ་ཆགས་སོང་ནི་རེད། འདི་དམིགས་བསལ་གྱི་ཅིག་དཀའ་ལས་ཁག་པོ་ཟིག་དང་། ཅིག་ལས་ཀ་མང་ང་ཟིག་རྩ་བ་ཉིད་ནས་མེད་གི། འདི་དོ་སྣང་མ་ཡིན་ནི་རྒྱུ་མཚན་ཟིག་དང་། སུས་ཀྱང་མཉམ་འཇོག་མ་ཡིན་ནི་རྒྱུ་མཚན་ཟིག་རེད་མ་གཏོགས་ཅིག་གི་འདི་དོ་སྣང་ཟིག་ཡིས་མཉམ་འཇོག་ཟིག་ཡིས་བཞག་ན་འདི་ཧ་ཅང་གི་སླ་མོ་ཟིག་ག་འགྱུར་བ་གཏང་རྒྱུ་ལས་སླ་བོ་ཟིག་ག་འགྱུར་བ་བཏང་བཞག་ན་དགེ་མཚན་མང་ང་ཟིག་ཡོད་ནི། དོན་དག་ཆེ་ཟིག་ཡོད་ནི་འདི་མོ་ཟིག་རེད། དེས་ན་ཚང་མ་གི་སེམས་མ་འདི་བཟུང་། ལྷག་པར་དུ་ཅིག་མདོ་སྨད་ཀྱི་ཕྱོགས་ཀྱི་རྩིས་རམས་པ་རྣམས་ཀྱིས་འདི་ཐུགས་ཀ་ངེས་ཅན་དུ་འཇགས་ད་ལ་ཐུགས་ཀ་བཟུང་ད་ལ། ད་ཕྱིན་ཆད་ནས་སྐར་རྩིས་སྐར་རིགས་འདོན་པའི་སྐབས་དེ་ཟླ་བ་ལྷག་མ་འདོན་པའི་སྐབས་དེ་ངེས་ཅན་དུ་དགོངས་པ་དེ་བཞེས་ད་ལ། བོད་གཅིག་གྱུར་དང་། བོད་ཆོལ་ཁ་གསུམ་གྱི་ཕན་ཚུན་གྱི་བར་གྱི་འབྲེལ་ལམ་དང་མ་འོངས་པའི་དམིགས་འདུན་དང་གཅིག་གྱུར་ཚང་མ་ལ་དགོངས་པ་དེ་བཞེས་ད་ལ། ཟླ་བ་ལྷག་མ་འདོན་སྟངས་དེ་དུས་འཁོར་རང་གི་ལུགས་ཀྱི་ད་ལ། བཞི་བརྒྱད་ཞེ་དགུ་ཟླ་བ་བཅུ་ཟེར་དགོས་རྒྱུ་ནང་བཞིན། འདམ་འཕྲོ་ལྷག་མ་དེ་བཞི་བརྒྱད་ཞེ་དགུ་ག་དུས་ཡོད་ན་དེའི་སྟེང་ནས་ཟླ་བ་ལྷག་མ་དེ་བཏོན་བཏང་བ་ཡིན་ན་ཏག་གཅིག་པོ་གི་ཆ་ཚང་འགྲིག་འཇོག་གི་རེད་བསམ་གི་འདུག་རེད་ཡ། ད་མཁན་པོ་གི་ད་གོང་ནས་གསུངས་པ་ནང་བཞིན་རེད། ད་རྩིས་ཟེར་གོ་ནོ་འདི་རྩ་བའི་ཆ་ནས་འུ་ཟོ་ཅིག་འགལ་བ་ནི་ཆེ་པོ་ཅིག་མེད་གི། གཞུང་གཅིག་པ་རེད། ད་གང་ལྟར་འདི་རྩིས་གི་གཞུང་གི་ལུགས་ལྟར་བུད་སོང་ན་འུ་ཅོ་གཅིག་གྱུར་རེད་ཟེར་གོ། ད་དེ་ཡིན་ན་ནང་སྒོས་སུ་འུ་ཟོ་མདོ་སྨད་ཚོ་དཔེ་འཇོག་བྱས་ན་ད་སྐུ་འབུམ་བྱམས་པ་གླིང་ཟེར་རྒྱུ། དེ་མིན་ནས་བླ་བྲང་དགོན་པ་ཟེར་རྒྱུ། ད་ཡི་རྭ་རྒྱ་དགོན་པ་ཟེར་རྒྱུ་ལ་སོགས་པའི་ཅིག་ལོ་རེ་ལོ་རེ་ཅིག་རྩིས་གཞུང་ད་ལོ་ཐོ་དེ་འདོན་དགོས་ནི། དེ་བཞིན་དུ་ལྷ་ས་ནས་བོད་སྨན་ཁང་གི་དེའི་དོན་གི་འདི་ཡི་སྐོར་གི་ཅིག་ཁོང་ཚོ་གི་རྩིས་གཞུང་དེ་འདོན་དགོས་ས་ཚོ་ད་མཁན་པོ་གོང་ནས་གསུངས་པ་ནང་བཞིན་གི་གཅིག་གྱུར་ཟིག་འཇོག་རྒྱུ་ན། ད་སྤྱི་ཚོགས་ཟེར་གོ་ནོ་འདི་གོང་ནས་ལོ་ཐོ་ཆི་ཟིག་ཡོང་ན་དེ་ནང་ལྟར་དེ་བཞིན་དུ་ཨ་ནི་ཉི་མ་རེ་རེ་གཟའ་རེ་རེ་ཟླ་བ་རེ་རེ་ད་དེའི་དེ་འཇོག་ནི་དེ་ཅང་ནོར་འཁྲུལ་ཅང་ཡོད་ནི་མ་རེད། ཡིན་ན་ར་ད་ལས་འགུལ་ཟིན་ན་མ་འདྲ། ད་འདི་མོ་ཟིག་གཅིག་གྱུར་ཡེད་དགོས་ས་ཚོ་འུ་ཟོ་ད་ཅིག་མྱི་མང་ཟིག་གི་ན་ནང་བ་ར་ཅིག་ཆི་ཟིག་གོ་ནི་རེད། ཅིག་ཆི་ཟིག་ཡིན་ན་མིན་ན་ཡེད་གོ་ཅིག་ཚོགས་པ་ཟིག་དག་གི་ཅིག་ལས་འགུལ་ཟིག་གི་ངོ་བོ་བསྒྱུར་གོ་ནོ། ཕལ་ཆེར་དེ་མོ་ཟིག་མ་ཡེད་ད་ལས་ར་ད་འུ་ཟོ་ཅིག་རང་སྐྱོང་བཅའ་ཁྲིམས་ནང་ན་རང་གི་ད་རྒྱ་ནག་གི་འུ་ཆོ་ཐོབ་ཐང་སྤྲད་ཡོད་པའི་རང་གི་རིག་གཞུང་ལ་སྲུང་སྐྱོབ་དང་ཨ་ནི་བེད་སྤྱོད་གཏང་རྒྱུ་གི་ཐོབ་ཐང་ཡོད་ཟེར་གོ་ནོ་དེ་ནང་བཞིན་གི་ད་མི་མང་རང་གི་ད་འདི་རྩིས་གཞུང་ལོ་རེ་འཕེལ་གོ་ནོ་འདི་དགོན་སྡེ་ལ་སོགས་ད་སྨན་རྩིས་ཁང་ལ་སོགས་དཔེ་མཛོད་ཁང་ལ་སོགས་འདི་ཡི་སྐོར་གི་ཅིག་དེའི་སྐོར་ད་མཉམ་དེ་ཟིག་བཞག་གི་རེད། གཅིག་གྱུར་ཟིག་བཏང་ན་རང་བཞིན་གི་གཅིག་གྱུར་ཆགས་གི་དང་དེ་མོ་ཟིག་དེ་བྱུང་གི་འདི་ཅིག་རྩ་བའི་ཆ་ནས་འདི་ཅིག་འགལ་བ་ཆེན་པོ་ར་དཀའ་ངལ་ཆེན་པོ་ད་རེད། ད་མཁན་པོ་གོང་ནས་གསུངས་གོ་ནང་བཞིན་གི་དེ་ཅིག་རིག་གཞུང་ཟིག་བཟོ་ཅིག་འགྱུར་བ་གཏང་དགོས་ན་འདྲ་ཅིག་དེ་མོ་ཟིག་མ་རེད་བསམ་གི། རྩ་བའི་ཆ་ནས་ཅིག་ད་ཡར་ར་བསྟེན་དགོས་ན་མར་ར་བསྟེན་དགོས་ན་དེ་ཁེ་རེ་ཅང་སྐྱོན་ཆེ་བོ་མེད་ཟིག་རིག་གི། དེ་བྱུང་གི་ཅིག་སྤྱི་ཚོགས་ར་ད་གཞུང་ཟིག་ན་མ་འདྲ་དགོན་པ་ཟིག་ན་ད་སྡེ་བ་མི་རེ་ངོ་རེ་ངོས་ནས་དེ་ལ་ཡང་ཅིག་གང་ལ་གི་ཐུབ་དེ་ལ་དེ་མཐུན་གི་ཅིག་སོ་སོ་གི་ཅིག་མཐུན་རྐྱེན་ཅིག་བསྐྲུན་དགོས་པ་ད་ཆོས་ཉིད་རེད་བསམ་གི། ད་སྐབས་འདི་ན་ཨ་ནི་ག་མཁན་པོ་དུས་ཚོད་མང་ཟིག་ལྷག་མེད་གི། ད་ཨ་ནི་གི་གོང་ནས་ཅིག་དོན་དག་གཉིས་རེ་ཟིག་གི་སྒང་ཅིག་བགྲོ་གླེང་ཟིག་ཡོང་ནི་རེད། གཅིག་དེ་རྩིས་ཟེར་གོ་ནོ་ད་འུ་ཟོ་རྩིས་ལུགས་འདི་གཅིག་གྱུར་ཆི་ཡེད་དགོས་ཟེར་གོ་ནོ་འདི་རེད། དེ་ནས་གཉིས་པ་དེ་རྩིས་ལུགས་དེ་གཅིག་གྱུར་ཡེད་བཏང་ན་དེ་བཞིན་དུ་འུ་ཟོ་ལོ་སར་འདི་གཅིག་གྱུར་ཆི་ཡེད་དགོས། ལོ་སར་འདི་གཅིག་གྱུར་ཡེད་བཏང་ན་དེ་དགེ་མཚན་ཆི་ཟིག་ཡོད་གི། མ་ཡིན་ན་སྐྱོན་ཆ་ཆི་ཟིག་ཡོད་གི་ལ་སོགས་པའི་ཐད་ལ་བགྲོ་གླེང་གི་མཚམས་འདི་ཐོན་དང་། ད་འདི་ཐོན་ན་མཁན་པོ་ད་ཁྱེད་གོང་གི་ཨ་ནི་གི་གླེང་ནོ་གི་འདི་གཉིས་ཀ་ད་ཅིག་ཆི་ཟེར་གོ་ནི་སྤྱི་སྡོམ་གི་ཚུལ་དུ་ཅིག་གསུངས་གནང་དང་། ཡ་ཡ་བཀའ་དྲིན་ཆེ། ད་ཁེ་རེ་ཅིག་སྤྱི་སྡོམ་ཟེར་རྒྱུ་ཟིག་ག་ར་ཅང་མི་ཤེས་གི་གོ། ད་གཙོ་བོ་དུ་གཅིག་གྱུར་ཟེར་རྒྱུ་འདི་ཧ་ཅང་གི་གལ་ཆེན་པོ་ཟིག་རེད། ལྷག་པར་དུ་བོད་ལ་མཚོན་ན་ གཅིག་གྱུར་མེད་པའི་དཀའ་ངལ་འདི་དེ་རིང་ཁ་སང་ཆི་མོ་ཟིག་ཡོད་ནོ་འདི་ད་བཤད་མི་དགོས་གི་མོ། ཚང་མ་གི་སེམས་མ་ཟ་རྒྱུ་དེ་རེད་མོ། དེ་ཡིན་ན་ཤ་ཀ་ཐམ་གི་དེ་རིང་ཁ་སང་ཤ་ཀ་བོད་ལ་དགོས་རྒྱུ་འདི་གཅིག་གྱུར་རེད། ཨོ་དེ་འདི་དེ་འདྲ་ཡིན་དུས་ད་ནི་ད་གཅིག་གྱུར་ཡེད་དགོས་ན་ད་ལྟ་གོང་ནས་ཁྱོད་གསུང་དགོས་རྒྱུ་དེ་རེད། ཤ་ཀའི་དེ་རིང་ཨུ་གཉིས་བྱ་དགོས་རྒྱུ་འདི་གཅིག་གྱུར་འདི་རྩིས་གཅིག་གྱུར་ཟེར་དགོས་རྒྱུ་དེ་རེད། རྩིས་གཅིག་གྱུར་འདི་ཡོང་སོང་བ་ཡིན་ན་ལོ་སར་ལ་སོགས་པ་ཚང་མ་གཅིག་གྱུར་ཡོང་ཆོག་གི། ད་གཅིག་གྱུར་ཡོང་སོང་ན། བོད་མི་རིགས་སྔར་ལས་ལྷག་པའི་གཅིག་གྱུར་ཡོང་དགོས་བསམ་བསམ་གྱི་ཀུན་སློང་འདི་མོ་ཟིག་གི་སྒང་ནས་ཨུ་གཉིས་དེ་རིང་འདི་གླེང་གོ་གི་མོ། ད་དེ་ཡིན་ན་འདི་གཅིག་གྱུར་ཡེད་དགོས་ན་ཆི་ཟིག་ཡེད་དགོས་གི་ཡོང་ན་གཙོ་བོ་གཙོ་བོ་འདི་ཅག་གི་ཨུ་རུ་རང་བཟང་འདྲ་ལ་ལས་འགུལ་ལྟ་ཞིག་ར་ངས་སྤེལ་མི་དགོས་གི་བསམ་གི། གཙོ་བོ་མདོ་སྨད་གི་རྩིས་རམས་པ་མཁས་དབང་རྣམས་ཀྱིས་དགོངས་པ་ཟིག་བཞེས་རྒྱུ་འདི་གལ་ཆེན་པོ་གཅིག་རེད། གལ་ཏེ་དེ་རྣམས་ཀྱིས་དེ་ལྟ་བུའི་དགོངས་པ་ཟིག་བཞེས་ད་ལས་ཨ་ནི་ཁོ་ཅིག་རྩིས་གི་སྒང་ནས་གཅིག་པ་ཆགས་སོང་བ་ཡིན་ན། ད་ང་ཚོ་ཅིག་རྒྱ་ནག་གཞུང་གི་སྒང་ནས་ཡང་ཅིག་ལག་ལེན་ལ་འདེབས་དགོས་ཟེར་དགོས་ན་གང་ལྟར་ཀྱང་སྲིད་ཇུས་སྤེལ་སྟངས་དེ་ར་ཁོ་རང་ཚོ་ཡང་དོན་ལ་དགེ་མཚན་ཟིག་མ་གཏོགས་གནོད་པ་རྩ་བ་ཉིད་ནས་མེད་གི་བསམ་གི། དཔེར་ན་མདོ་སྨད་གི་ཕྱོགས་དང་ཁམས་ཕྱོགས་གཉིས་ར་ལྷ་སའི་རྩིས་ཡ་བསྟུན་ན་ད་ལ་ལོ་སར་ལ་སོགས་པ་ཚང་མ་གཅིག་གྱུར་ཆགས་སོང་བ་ཡིན་ན། ཨ་ནི་རྒྱ་ནག་གཞུང་གི་ར་དཔེར་ན་ཅིག་སློབ་གྲྭ་གི་གུང་སེང་དང་ལས་ཁུངས་ཀྱི་ངལ་གསོ་ལ་སོགས་པ་ཐམས་ཅད་ལོ་དེ་ཁོ་ལྷ་ས་དང་བསྟུན་འཇོག་ནི་རེད་མོ། ལྷ་ས་དང་བསྟུན་བཏང་ན་ཁོ་ཡོངས་སུ་རྫོགས་པ་ལ། གཅིག་གྱུར་འདྲ་བོ་ཆགས་སོང་བ་ཡིན་ན་སློབ་གྲྭའི་གུང་སེང་དང་ལས་ཁུངས་ཀྱི་གུང་སེང་ལ་སོགས་པ་ཐམས་ཅད་གཅིག་པ་ཆགས་སོང་བ་ཡིན་ན་འདིའི་ཕྱོགས་ན་རྒྱ་ནག་ཁོ་རང་ལ་ཡང་དགེ་མཚན་ཟིག་ཡོང་གོ་གི། ད་བོད་མི་རིགས་ལ་ཡང་འདིའི་ཕྱོགས་ན་ཅིག་དགེ་མཚན་དང་ག་ད་ཅིག་ཕན་ཐོགས་མང་བོ་བཟོ་གོ། འོ་དེ་འདྲ་ཡིན་དུས་ས་ནི་ཚང་མ་གི་ད་ག་ད་སེམས་ལ་ནན་ཏན་དུ་བཟུང་བ་ད་ལ་རྩིས་གཅིག་གྱུར་ཡེད་རྒྱུ་དང་ལྷག་པར་དུ་སྐད་རིགས་འདོན་པའི་སྐབས་དེ་ལ་སྔོན་མ་ནང་བཞིན་བྱ་དགོས་ཀྱི་སྐད་རིགས་ཅིག་ད་ལ་ཅིག་ཤོག་གྲངས་མང་བ་ཅན་གི་དེབ་རིང་བོ་དེ་མོ་མ་ཡིན་པ་ཅིག་རྩིས་པ་གི་སྒང་འགེལ་གྱི་ཤོག་ལྷེ་12་ཡོད་ན། ཤོག་ལྷེ་1་ཡོད་ན་འོ་དེ་མོ་ཅན་པོ་དེ་ཚོ་བཏོན་ད་ལ་དེའི་སྟེང་ང་ཁོ་ཁ་རག་ད་ལ་གར་མི་རྒྱག་ད་ལ་ལས་འགུལ་མི་སྟེར་ད་ལ་ཟླ་བ་ལྷག་མ་ཡོད་ན་མེད་ན་དེ་ཚོ་ལྷ་སའི་རྩིས་ཡ་བསྟུན་ད་ལ་གཏན་འབེབས་ཟིག་གི་བཞག་ན་འོ་དེ་གཅིག་པོ་གི་ཁོ་ཅིག་ལྷིང་འཇགས་ཟིག་གི་ངང་ནས་ཁོ་གཅིག་པ་ཆ་འཇོག་གོ་བསམ་གི། དེ་ཆགས་སོང་བ་ཡིན་ན་འདི་ཕན་གང་ལ་ཕན་ཐོགས་ནི་ཟེར་ན་བོད་མི་རིགས་རིག་གཞུང་དང་བཅས་པ་ཧ་ཅང་གི་ཕན་ཐོགས་ནི་གཅིག་གྱུར་གྱི་ཕྱོགས་དགེ་མཚན་ཆེན་པོ་ཟིག་སྤེལ་ཐུབ་གོ་གི་ནི། དེ་ཡིན་ན་ཚང་མ་གི་དེ་སེམས་ལ་ཟིག་བཟུང་ད་ལ་འདིའི་ཕྱོགས་ནས་ཀྱི་དགོངས་པ་ཟིག་བཞེས་རྒྱུ་འདི་ད་ག་ད་ཅིག་ངས་ང་སྒེར་གྱི་ངོས་ནས་ཨ་ནི་བཀའ་དྲིན་དང་ཐུགས་རྗེ་ཆེ་ཞུ་གི་ཡོད། ད་ལྟ་མ་གཏོགས་དམིགས་བསལ་ཅང་ཞུ་རྒྱུ་མེད་གི། རེད་རེད། མཁན་པོ་ད་མཁན་པོ་གི་ད་རྗེས་ནས་གལ་ཆེན་པོ་ཅིག་གསུངས་སོང་། ད་ཨ་ཟིག་ཅིག་རྗེས་མ་ནས་འུ་ཟོ་གི་དགོན་པ་སོ་སོ་ར་དེ་ཅིག་ལོ་ཐོ་འདོན་པའི་སྐོར་ཚ་ཚུལ་ད། ད་འུ་ཟོ་རྒྱལ་སྤྱིའི་སྒང་ན་ཐུན་མོང་གི་ཅིག་འོ་ནོ་ད་ཅིག་ཤོག་གྲངས་12། ཤོག་གྲངས་རེ་རེ་ཟླ་བ་རེ་རེ། ད་ཟླ་བ་རེ་རེ་དེའི་སྔོན་ལ་ཨ་ནི་ཅིག་ཉི་མ་30་ཐམ་པ་གཟའ་འཁོར་རེ་རེ་བགོས། གཟའ་འཁོར་བདུན་པོ་བགོས། དེའི་སྟེང་ལ་དེའི་རྩིས་གཅིག་སྔོན་ལ་ད་དེ་རིང་ད་ཟིག་མི་གི་ན་སྤྱི་རྩིས་ཟེར་གོ་ནི་རོ། ཕྱི་རྩིས་ཟེར་གོ་ནི་རོ། གང་ལྟར་ཀྱང་ཕྱི་རྩིས་ཕྱི་རྩིས་གཉིས་ཀ་ཚེས་གྲངས་ད་བོད་རྩིས་དེ་གང་ཁེལ་ཡོད་ན་དེའི་ཅིག་ས་བོ་ས་རྐྱང་གི་དེ་མོ་ཟིག་སྟོན་འཇོག་རྒྱུ་ན་དེ་ཞིག་ཡི་གུ་ཅིག་སྟབས་བདེ་བོ་གོ་བདེ་བ། ཨ་ནི་དེ་ཡ་ཙམ་གི་གསལ་བོ་ཡིན་ནི་ཅིག་དེ་མོ་གསལ་བོ་ཟིག་ཡིན་དང་གི་བསམ་གི། དེ་མ་གཏོགས་ད་འུ་ཟོ་སྲོལ་རྒྱུན་གི་ཅིག་རྩིས་ཅིག་ད་ཞིབ་ཚགས་གི་ཅིག་དཔེ་ཆ་སྣ་རིང་གི་ཚུལ་དུ་ཡིན་དང་གོ་ནི་ད་དེ་མ་ཧྲན་ད་མ་དྲ་ཡིན་ན་ར་ད་འུ་ཟོ་ཅིག་སྤྱི་ཚོགས་སྒང་ང་ཅིག་ཆི་ཟེར་གོ་ནི་སྟབས་བདེ་བོ་ཡོང་རྒྱུ་ར་གསལ་བོ་ཡོང་རྒྱུ་ཆེད་དུ་ད་མཁན་པོ་གོང་ནས་བཤད་གོ་ནོ་གི་ཟླ་བ་12་ཤོག་གྲངས་12་ཀྱི་དེའི་སྔོན་ན་ཉི་མ་30་ཐམ་པ་བོ་ར་ཨ་ནི། གཟའ་བདུན་པོ་བྱས་ཏེ་དུས་ཚིགས་ཏག་ཏག་སྤྱི་རྩིས་དེ་རིང་གང་ཁེལ་བ་ན་བོད་རྩིས་གང་ཁེལ་གི་དོན་ན་དེ་ཏག་ཏག་ཡིན་ཆོག་རྒྱུ་ན་རྗེས་མ་ནས་ཅིག་དེ་གཅིག་གྱུར་རེད་ཆོག་ར་དེ་ཧོང་གི་ཕན་ཐོགས་གི་བསམ་གི། དེ་མིན་སྤྱིར་བཏང་དུ་རྒྱལ་ཁབ་ཟིག་ག་ཅིག་དུས་སྟོན་མ་འདྲ་བ་ཟིག་ཡོད་ན་དེ་ཅིག་སྐྱོན་མིན་ནི་མི་ཚུལ་དུ་ཅིག་རིག་གཞུང་དེ་ཕུན་སུམ་ཚོགས་པོ་ཡིན་ནོ་གི་མཚོན་རྟགས་ཟིག་རེད་བསམ་གི། ཡིན་ན་ར་ད་བོད་གི་ད་ལྟའི་གནས་སྟངས་འདི་མོ་ཟིག་ག་མཚོན་ན་ད་གཅིག་གྱུར་ཟེར་གོ་ནོ་འདི་སྟོབས་ཤུགས་རེད། གཅིག་གྱུར་ཟེར་གོ་ནོ་འདི་རྒྱལ་ཁ་རེད། དེ་འདྲའི་ཅིག་དགོས་དབང་ཟིག་ཞིག་གིས་སོང་ན་ཅིག་བོད་ཀྱི་རིག་གཞུང་འདི་བོད་ཀྱི་རིག་གཞུང་གི་ནང་ནས་རེ་ཤིན་ཏུ་གལ་ཆེ་བའི་ཅིག་ཅི་ཟེར་གོ་འདི་དུས་སྟོན་ད་ལོ་སར་དེ་མདོ་དབུས་ཁམས་གསུམ་པོ་ཅིག་གཅིག་གྱུར་ཟིག་ཡོང་ཐུབ་ན་དེ་ལ་དགེ་མཚན་ཆེན་པོ་ཟིག་ཡོད་ཀྱི་རེད་བསམ་གི། ཡིན་ན་ར་ད་གསན་མཁན་ལྷན་རྒྱས་ཚོ་དུས་ཚོད་ཀྱི་དབང་གིས་ཐེངས་འདིའི་གངས་ལྗོངས་གླེང་སྟེགས་ཞེས་པའི་ཆེད་སྒྲིག་གི་ལེ་ཚན་འདི་ད་འདི་ནས་མཚམས་འཇོག་རྒྱུ་ཡིན། ད་དེ་རིང་གི་དམིགས་བསལ་སྐུ་མགྲོན་ཇོ་ནང་མཁན་པོ་ངག་དབང་རྡོ་རྗེ་ལགས་ཀྱིས་བགྲོ་གླེང་ལྷུག་པོ་གནང་བར་ངས་འདི་ནས་ཡང་བསྐྱར་ཐུགས་རྗེ་ཆེ་ཞུས་ནས། ཡ་ཡ་བཀའ་དྲིན་ཆེ། གསན་མཁན་རྣམ་པ་ཚོ་ལེ་ཚན་གྱི་མཇུག་ཏུ་ཁ་བའི་འགྱུར་ཁུག་ཅེས་པའི་རོལ་མོ་ལེ་ཚན་ཟིག་གོ་སྒྲིག་བྱས་ཡོད་ལ། དེ་རིང་སྐུ་ཞབས་སྨན་བླ་སྐྱབས་ཀྱིས་ཚིག་བརྩམས་ཤིང་ཀོ་ཀའི་ཡིས་དབྱངས་བརྩམས་པ་མེ་ཏོག་སེར་འདབ་ཀྱིས་བླངས་པའི་གནམ་ལོ་གསར་ཚེས་ཞེས་པའི་གླུ་དེ་རྣམ་པ་ཚོའི་སྙན་ལམ་དུ་ཕུལ་རྒྱུ་ཡིན། གླུ་འདི་མཇུག་རྫོགས་པ་དང་མཉམ་དུ་ཐེངས་འདིའི་ལས་རིམ་ཡང་མཇུག་རྫོགས་རྒྱུ། གསན་མཁན་ལྷན་རྒྱས་ཚོ་ང་ཚོ་ལེ་ཚན་རྗེས་མར་སླར་ཡང་མཇལ་ཡོང་། ད་བདེ་མོ་བྱོས།